ཨོ་ལགས་སོ། བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ཐོག་མ་དེ་ལ་ཡང་ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡང་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་ནས། ཡ། དྲ་གྲོགས་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞུ་ཡ་ཡིན། ད་ད་ནི་སྐད་ཆ་ག་ས་ཡུན་རིང་པོ་མེད། སྐད་ཆ་ཐུང་ཐུང་ཅིག་ཡིན་ཟེར་བ། ད་དེའི་སྐད་ཆ་ཐུང་ཐུང་འདི་ག་རེ་གཞི་ག་རེ་ཞིག་བཞག་ནས་ཞུ་གི་ཡོད་ཟེར་ན། ད་ང་རང་ཚོ་གི་ཨ་ནི་ད་ལྟ་སྐབས་སུ་བབས་པའི་ད་ང་རང་ཚོ་གི་ད་སྐབས་19པའི་སྤྱི་འཐུས་བདམས་ཡ་རེད། ཨ་ནི་སྐབས་17པའི་གི་ཨ་ནི་སྲིད་སྐྱོང་བདམས་ཡ་རེད། ད་སྲིད་སྐྱོང་གི་འོས་ད་བཀའ་སྤྱི་སྲིད་སྤྱི་གཉིས་ཀྱི་འོས་སྐོར་ལ་ད་ང་རང་ཚོ་གི་བོད་དབུས་མདོ་ཁམས་གསུམ་རེད་བ། མདོ་དབུས་ཁམས་གསུམ་ད་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཚང་མ་ལོ། ཨ་ནི་དངོས་གནས་ད་ལན་དངོས་གནས་སྐབས་19པའི་སྤྱི་འཐུས་འདི་ལ་ལྷ་ཏག་ཏག་ཅིག་ཕེབས་ཡ་ཅིག་དང་། ཨ་ནི་སྐབས་17པའི་སྲིད་སྐྱོང་། ཨ་ནི་ད་ལྟ་སྐབས་16པའི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཉིད་ལ་ཡ་རྒྱབ་སྐྱོར་གནང་དགོས་ཡ་གི་ཨ་ནི་དེ་འདྲའི་མུ་མཐུད་ནས་དེ་འདྲའི་ཅིག་ད་བགྲོ་གླེང་དང་ཨ་ནི་མང་པོ་ཅིག་གནང་བསྡད་ཀྱི་ཡོད་རེད། དེ་ཡག་པོ་རེད། ད་སོ་སོ་གི་སོ་སོ་བོད་མི་རིགས་ཅིག་ཡིན་པའི་ཆ་ནས་རང་སོ་སོ་གི་སྤྱི་པ་ལ་བོད་སྤྱི་ལ་ཕན་ཡ་གི་རང་སོ་སོ་གི་མི་སྒེར་ལ་ལས་འགན་ཅིག་ཡོད་ཙང་། འདི་ལས་འགན་འདི་བྱེད་གནང་གི་ཡོད་རེད། དེ་ཡིན་དུས་ཀ་ད་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་གུས་པ་ང་རང་གིས་ཞུ་དགོས་ཡ་དེའི་རྒྱུ་མཚན་དེ་ག་ཡིན་ཟེར་ན། ད་ང་རང་ཚོ་གི་སྤྱི་འཐུས་45ནང་རྣམ་པ་ཚོ་ཚང་མ་ལོ་མཁྱེན་གསལ་རེད། ད་ཡང་སེ་ཡང་སེ་ཞུ་མི་དགོས་པ་བྱེད། ད་ང་རང་ཚོ་ལ་ད་དམངས་གཙོ་ནང་ལ་ཡ་དམངས་གཙོ་རྒྱལ་བ་རིན་པོ་ཆེ་མཆོག་གིས་གསོལ་རས་གནང་བཞག་པ་རེད། ཨ་ནི་ག་ས། ཨ་ནི་ང་ཚོ་དམངས་གཙོ་ལོངས་སུ་སྤྱོད་མཁན་རང་རེད། དེ་ཡིན་དུས་ག་ལ་ད་དམངས་གཙོ་ནང་ལ་ཡ་འོས་བླུག་ཡ་གཅིག་པུ་མ་ཡིན་པ་འོས་ལངས་ཡ་གི་ཐོབ་ཐང་ཡོད་རེད། འདི་རྣམ་པ་ཚོ་ཚང་མ་ལོ་མཁྱེན་གསལ་རེད། ད་རང་སོ་སོའི་ཆོལ་ཁ་ཡིན་མདོ་སྟོད་ཡིན་ན་མདོ་སྟོད། མདོ་སྨད་ཡིན་ན་མདོ་སྨད། དབུས་གཙང་ཡིན་ན་དབུས་གཙང་། རང་སོ་སོའི་ཆོལ་ཁ་ལ་ཡ་འོས་བླུག་ཡ་ཡོད་རེད། འོས་ལངས་ཡ་ཐོབ་ཐང་གཉིས་ཀ་ཡོད་རེད་བ། དེ་ཡིན་དུས་ག་ལ་ད་ལན་ད་ང་ཚོ་བོད་ཁ་ས་ཆོལ་ཁ་གསུམ་ཀ་གི་བོད་རིགས་སྤུན་ཟླ་རྣམ་པ་ཚོ་གི་དགོངས་པ་རྒྱ་ཆེན་པོ་ཅིག་བཞེས་བྱས་ཐུགས་ལྷོད་ལྷོད་བྱས་བློ་གཟུར་གནས་ནས་དངོས་གནས་ད་བོད་སྤྱི་པ་ལ་ཕན་ཡག་གི་རྒྱལ་བ་རིན་པོ་ཆེ་བཀའ་གཞི་ལ་བཞག་ནས་ཕར་དངོས་གནས་དྲང་གནས་ལུས་ངག་ཡིད་གསུམ་གྱི་སྒོ་ནས་གཤགས་བཅོས་ལས་ཀ་བྱེད་ཐུབ་པ་ཞིག་དངོས་གནས་དྲང་གནས་དེ་འདྲས་ཅིག་རྐྱང་རྐྱང་ཅིག་ཡ་སྐབས་19པ་དེ་ལ་ཕེབས་ཐུབ་པ་ཡིན་ན་ཨ་ནི་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡོང་ས་རེད་བསམ་བསམ་ཞིག་ད་ང་རང་ཚོ་ཚང་མ་ལོ་འདི་བྱམས་བརྩེ་གི་ལོ་རེད་བ། དེ་ཡིན་དུས་ག་ལ་རྒྱལ་བ་རིན་པོ་ཆེ་ལ་ཡ་བཀའ་དྲིན་རྗེས་དྲན་ཅིག་ཕུལ་ཐུབ་ཀྱི་རེད་བ། སོ་སོ་དངོས་གནས་རྣམ་དཔྱོད་ད་ང་རང་ཚོ་ཚང་མ་ལོ་ད་མིང་ལོགས་ཀ་ལོགས་ཀ་བཏགས་བཞག་རེད་མ་གཏོགས་ཁོ་སྒྲ་སྦྱོར་རེས་ཀྱི་སྒོ་ནས་ངས་ནམ་རྒྱུན་ནས་ལབ་བསྡད་ཀྱི་རེད། མདོ་སྟོད་མདོ་སྨད་དབུས་གཙང་ཟེར་ཡ་དེ་སྒྲ་སྦྱོར་རེས་ཀྱི་སྒོ་ནས་མིང་ཙམ་ཅིག་རེད་བ། རྣམ་དབྱེ་དང་པོ་མིང་ཙམ་སྟོན་པ་ཟེར་དེ་མིང་ཙམ་ཅིག་རེད། དངོས་ཡོད་ཀྱི་གནས་ཚུལ་བཤད་པ་བསམ་བློ་བཏང་བ་ཡིན་ན་ང་ཚོ་ཚང་མ་མི་རིགས་གཅིག་རེད་བ། བོད་ཟེར་ཏེ་བོད་མི་རིགས་ཟེར་ཡ་དེ་མི་རིགས་གཅིག་ཆགས་བསྡད་ཡོད་རེད། ད་མདོ་སྟོད་མདོ་སྨད་དབུས་གཙང་ཟེར་ཡ་དེ་ད་དབྱེ་བ་སྒྲ་སྦྱོར་རེས་ཀྱི་སྒོ་ནས་ད་རྣམ་དབྱེ་དང་པོ་མིང་ཙམ་སྟོན་པ་ཟེར་ཡ་ཞིག་ཏོག་ངས་དེ་སྔོན་དུ་ཞུས་སོང་བ། འདི་ནང་བཞིན་ང་ཚོ་མིང་ཙམ་ཅིག་རེད། དོན་དངོས་པོ་ང་ཚོ་ཚང་མ་བོད་རིགས་སྤུན་ཟླ་རེད་པ། རྒྱལ་བ་རིན་པོ་ཆེ་གི་གདུལ་ཞིང་ལས་སྐྱེས་པའི་མི་རིགས་ཅིག་རེད། རེད་པ། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་འོག་ལ་འཚར་ལོངས་བྱེད་རྒྱུ་མི་ཅིག་རེད། རེད་པ། དངོས་གནས་དྲང་གནས་ངས་ནམ་རྒྱུན་ནས་ང་རང་བསམ་བཏང་བསྡད་པ་དང་སྐད་བཤད་བསྡད་པ་དུས་རྒྱུན་ནས་ཞུ་བསྡད་ཡོད། མི་ང་ཚོ་རྒྱ་བལ་འབྲུག་གསུམ་ན་བསྡད་མཁན་ཡིན་ན་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་བསྡད་མཁན་ཡིན་ན་རེད། སུ་ཡིན་ན་རེད། རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཐིགས་པ་གཅིག་མེད་ཅེས་སུ་གཅིག་གིས་ཡོད་མ་རེད། དངོས་གནས་དྲང་གནས་ད་ལྟ་དུས་ཚོད་འདི་ལ་ངས་འདི་རེད་ཞིག་རེད་བ། ད་དུས་རྒྱུན་དུ་ངས་ནམ་རྒྱུན་ཞུ་བསྡད་ཡ་ད་སོ་སོ་སྐྱབས་མགོན་བརྩིས་མ་བརྩིས་ཟེར་ཡ་ད་རྩ་བའི་བླ་མ་བརྩིས་མ་བརྩིས་ཟེར་ཡ་ད་འདི་འདི་ཚོ་ལོགས་ཀ་རེད། ད་འདི་ལོགས་སོ་སོ་ཁུངས་སོ་སོ་ཆོས་བརྒྱུད་ལོགས་ཀ་ཡོད་རེད། ཆོལ་ཁ་ལོགས་ཀ་ཡོད་རེད། སོ་སོ་རྩ་བའི་བླ་མ་བརྩི་སྟངས་ལོགས་ཀ་ཡོད་རེད། བརྩི་ས་ལོགས་ཀ་ཡོད་རེད། ཨོ་ཁེ། འདི་ང་འདི་ལ་ག་ཡེ་སྐུ་མཁྱེན་བསམ་ཚུལ་ཞུ་ཡ་མེད་རེད་བ། ཡིན་ན་ང་ཚོ་ད་ནི་སྔོན་དུ་ཞུས་པ་ནང་བཞིན་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་ང་ཚོ་ཚང་མ་ལོ་ཁོང་ལས་ལྷག་པ་ཅིག་ད་བཀའ་དྲིན་ཆེ་བ་མེད་པ་རེད་བ། དེ་ལྟར་བསམ་བློ་ང་ཚོ་སྨྲ་ཤེས་དོན་གོ་བ་མིའི་རིགས་སུ་གནས་པ་ཟེར་གྱི་འདུག་ང་ཚོ་མིའི་མཚན་ཉིད་རེད་བ། འདི་སྨྲ་ཤེས་དོན་གོ་བ་མིའི་རིགས་སུ་གནས་པ་ཟེར་རེད། མིའི་མཚན་ཉིད་ཆགས་བསྡད་ཡོད་རེད། དེ་འདྲའི་མཚན་ཉིད་ཅིག་ཚང་ལྡན་གྱི་མི་ཅིག་ཡིན་ན། བསམ་བློ་བཏང་མ་ཐུབ་པ་དང་བསམ་བློ་འཁོར་མ་ཐུབ་པ་སྤུ་ཙམ་ཞིག་ཡོད་མ་རེད། རེད་བ། ད་ཁ་ཤས་ནི་ད་མཐོང་གི་མཐོང་གི་ལ་གང་ཞིག་ཡང་ལམ་ལོག་པ་ལ་ལམ་ངན་པ་ལ་འགྲོ་མཁན་དེ་འདྲ་འདུག་བ། ད་དེ་མི་གི་མཚན་ཉིད་ཚང་བསྡད་ཡོད་རེད་པས་ཟེར་ན་ཚང་བསྡད་ཡོད་ཀྱི་རེད། ཡིན་ན་བསམ་བློ་བཏང་སྟངས་དེ་ག་འདྲས་ཞིག་རེད་ཟེར་ཡ་ཅིག་ང་རང་བསམ་བློ་ཅིག་འཁོར་འོང་གི་རེད། དེ་ཡིན་ད་སྤྱི་ཡོངས་ཀྱི་བརྒྱ་ཆ་འདྲ་པོ་ཅིག་བསྡོམས་པ་ཡིན་ན་90། བརྒྱ་ནས་90ལྷག་ཙམ། 99ལྷག་ཙམ་ཞིག་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་བསམ་མ་ཤེས་མཁན་ཅིག་ཡོད་མ་རེད། རེད་བ། ད་དེ་འདྲ་ཡིན་དུས་ཀ་ད་ཁ་ཤས་ཀྱིས་ཡང་ལས་དོན་སྐོར་ལས་ག་རེ་སྐོར་དཔེ་བློ་ཡངས་བྱས། བོད་སྤྱི་པའི་དོན་དག་ལ་ཡ་བསམ་བློ་བཏང་མཁན་ཏོག་ཙམ་ཅིག་མར་ཉུང་རུ་འགྲོ་མཁན་ཞིག་སྤྱི་པའི་དོན་དག་བསམ་བློ་བཏང་པ་ཡིན་ན། འདི་སྔོན་ལ་ང་རང་བསམ་བློ་ག་རེ་ཅིག་འཁོར་འདུག་ཟེར་ན། ཨ་ནི་ད་ལྟ་སྤྱི་ཟླ་7པའི་ཁ་སང་2025གི་སྤྱི་ཟླ་7པའི་ཏ་རིག་2ནས་3 4མ་རེད། རྡ་རམ་ས་ལ་ལ་བླ་ཆེན་ཚོགས་འདུ་ཚོགས་གནང་སོང་བ། འདི་སྐབས་དེ་ལ་མཇུག་བསྡོམས་ཀྱི་གསུང་བཤད་ཅིག་ལ་ཡ། ད་ལྟ་སྐྱབས་སུ་མཆི། ང་རང་ཚོ་གི་འབྲས་སྤུངས་སྐྱབས་མགོན་སྐྱབས་རྗེ་ཆུ་བཟང་རིན་པོ་ཆེ་གི་བཀའ་སློབ་ཅིག་ཕེབས་སོང་། ང་འདི་བཀའ་སློབ་དེ་ཞེ་པོ་ལ་སེམས་པ་ལ་ཟུག་སོང་བ། ཁོང་གི་བཀའ་སློབ་ཐུང་ཐུང་ཅིག་རེད། ཡིན་ན་ཡང་བསམ་བློ་བཏང་ཡ་དེ་དཔེ་རྒྱ་ཆེན་པོ་རེད་འདུག་བ། སོ་སོ་ལ་བཀའ་སློབ་དེ་དཔེ་ཡག་པོ་ཞིག་འདུག་བ། དངོས་གནས་ང་དངོས་གནས་བླ་མ་ཁོང་ལ་དད་པ་རེ་ཞིག་སྐྱེས་སོང་། ཁོང་གི་མཇུག་བསྡོམས་ཀྱི་བཀའ་སློབ་ལ་ང་ཚོ་བསམ་བློ་བཏང་སྟངས་དེ། ཨང་ཀི་དང་པོ་གཉིས་པ་གསུམ་པ་བཞག་ཡ་དེ་ནོར་གྱི་འདུག་ད། འདི་ནོར་ཙང་ཨ་ནི་ཁྱོད་དང་ང་དང་ཁྱོད་ཚོ་དང་ང་ཚོ་ཟེར་ཡ་ཆགས་ཀྱི་ཡོད་རེད། འདི་བསམ་བློ་བཏང་སྟངས་འདི་ག་འདྲས་ནོར་གྱི་རེད་ཟེར་ན། ཨང་ཀི་དང་པོ་དེ་ལ་སོ་སོ་ཆོལ་ཁ་དང་སོ་སོ་ཆོས་བརྒྱུད་དང་ད་ཁ་སང་ལུང་ཚན་དང་དེ་འདྲས་བཞག་ཨ་ནི་གཉིས་པ་དེ་ལ་ཨ་ནི་གཉིས་པ་གསུམ་པ་དེ་ལ་ཡ་ཨ་ནི་བོད་སྤྱི་པ། བོད་མི་རིགས། དེ་འདྲས་ལ་བསམ་བཏང་པ་ན་ནོར་ས་དེ་ནས་ནོར་གྱི་ཡོད་རེད་ད་གསུངས་གནང་གི་འདུག་བ། དེ་འདྲས་མ་ཡིན་པ་བྱས་ཨང་དང་པོ་དེ་ལ་ང་རང་ཚོ་བོད་སྤྱི་པའི་དོན་དག་ལ་བཞག་རྒྱལ་བ་རིན་པོ་ཆེ་བཀའ་གཞི་ལ་བཞག་ནས་ལས་ཀ་བྱེད་ཡ་བོད་སྤྱི་པ་ལ་ཕན་ཡ་གི་དེ་འདྲས་ཞིག་སྒང་ལ་ཨང་དང་པོ་དེ་བཞག་ཨ་ནི་གཉིས་པ་གསུམ་པ་སོ་སོ་ལུང་ཚན་ཕ་ཡུལ་གཅིག་པ་ག་འདྲས་བཞག་ན་འགྲིག་གི་རེད། དེ་ནས་ནོར་གྱི་མ་རེད་གསུངས་སོང་བ། རིན་པོ་ཆེའི་བཀའ་སློབ་དེ་འདྲས་ཞིག་ཕེབས་སོང་བ་མཇུག་བསྡོམས་དེ་ལ། འབྲས་སྤུངས་སྐྱབས་མགོན་སྐྱབས་རྗེ་ཆུ་བཟང་རིན་པོ་ཆེ་གིས། ང་འདི་བཀའ་སློབ་འདི་ཡ་ཡོད་སེམས་པ་ལ་ཟུག་སོང་རེད་བ། སེམས་པ་ལ་དངོས་གནས་དྲང་གནས་བྱིན་རླབས་རྩ་ཆེན་པོ་ཞེ་པོ་ཅིག་དངོས་གནས་དྲང་གནས་འདི་འདྲ་ཞིག་གནང་སོང་ཨ་བསམ་པ་འདི་འདྲ་རེད་འདུག་བ། ད་ང་ཚོ་མི་འདི་ཚོ་ག་རེ་བསམ་བཏང་དགོས་རེད། ཨ་ནི་དང་པོ་དེ་ལ་སོ་སོ་ཕ་ཡུལ་གཅིག་པ། སོ་སོ་ལུང་ཚན་གཅིག་པ། སོ་སོ་ག་ས་ད་མདོ་སྟོད་ཡིན་ན་མདོ་སྟོད་གཅིག་པ། མདོ་སྨད་གཅིག་པ། དབུས་གཙང་གཅིག་པ་ཟེར། སློབ་གྲྭ་གཅིག་པ་ཟེར། ཕེ་མི་ལི་ཟེར། ནང་མི་ཟེར། སྤུན་ཀྱག་ཟེར། ཨང་དང་པོ་འདི་ལ་བཞག་དུས་ཤིག་བཞག་ཡོང་དུས་ག་ལ། ཨ་ནི་གཉིས་པ་གསུམ་པ་ལ་སོ་སོ་བོད་སྤྱི་པ་དང་བོད་སྤྱི་པའི་དོན་དག་དང་དེ་འདྲས་བཞག་ཡོང་དུས་ག་ལ། ད་ནོར་ཡ་དེ་ཚང་མ་དེ་ནས་ནོར་དགོས། ཨ་ནི་ང་ཚོ་དང་ཁྱོད་ཚོ་ཟེར་ཡ་དེ་དང་ད་ང་ཚོ་མི་ལ་ཁོང་ཚོ་གིས་ཁ་བཏང་གི་འདུག་ཟེར་ཡ་དང་ཁོང་ཚོ་གིས་མི་ལ་ང་ཚོ་གིས་ཁ་བཏང་གི་འདུག་ཟེར། ད་ཁྱོད་ཚོ་དང་ང་ཚོ་དང་ཁོང་ཚོ་ཟེར་ཡ་དེ་ཕར་རོགས་ཚུར་རོགས་ཟེར་ཡ་དེ་ཚང་མ་ལོ་དེ་ནས་ཡོང་དགོས་རེད་པ། བླ་མ་ཁོང་གིས་སྐྱབས་སུ་མཆི་ཞེ་པོ་ཅིག་བཀའ་སློབ་རྩ་ཆེན་པོ་ཅིག་ཕེབས་འདུག་དེ་ང་རང་ཚོ་མི་ཐབས་ཆག་ཐབས་ཆག་ཅིག་རེད་ཤག་ང་རང་དེ་འདྲའི་བླ་མ་རྩ་ཆེན་པོ་རྣམ་པ་ཚོ་གིས་རྒྱལ་བ་རིན་པོ་ཆེ་གིས་དུས་རྟག་ཏུ་བཀའ་སློབ་གནང་འདུག་དཔལ་རྒྱལ་བ་ཀརྨ་སྐུ་ཕྲེང་17པ་མཆོག་གིས་ད་དུས་རྟག་ཏུ་བཀའ་སློབ་ཕེབས་འདུག་བླ་མ་སྐྱེས་ཆེན་དམ་པ་རྣམས་ཀྱིས་དུས་རྟག་ཏུ་བཀའ་སློབ་ཕེབས་འདུག་ད་ལྟ་ངས་ཞུས་སོང་བ། རེད་བ། བླ་ཆེན་ཚོགས་འདུའི་མཇུག་བསྡོམས་དེ་ལ་ཡ། སྤྱི་ཟླ་7པའི་ཚེས་2ནས་3 4མ་རེད། དེ་འདྲས་ཀྱི་མཇུག་བསྡོམས་དེ་ག་ལ་སྐྱབས་རྗེ་འབྲས་སྤུངས་སྐྱབས་མགོན་ཆུ་བཟང་རིན་པོ་ཆེ་སྐྱབས་རྗེ་ཆུ་བཟང་རིན་པོ་ཆེ་བཀའ་སློབ་འདི་ཕེབས་སོང་བ། བསམ་བློ་བཏང་དང་ཨང་ཀི་དང་པོ་གཉིས་པ་གསུམ་པ་བཞག་སྟངས་དེ་ནོར་གྱི་འདུག་འདི་ལ་བརྟེན་ནས་ཨ་ནི་ཁྱོད་ཚོ་ང་ཚོ་ཟིང་ལངས་ཡ་དེ་མ་འགྲིག་པ་ཆགས་ཡ་དེ། ཆོལ་ཁ་ཆོས་བརྒྱུད་ཀྱི་དཀྲུག་ཡ་དེ་འདི་ནས་ཆགས་ཀྱི་ཡོད་རེད། བསམ་བློ་བཏང་ཙང་བོད་སྤྱི་པ་དེ་བསམ་བློ་དེ་ཨང་ཀི་དང་པོ་ལ་བཞག་གཉིས་པ་གསུམ་པ་ཨ་ནི་ང་ཚོ་ཁྱོད་ཚོ་ཟེར་ཡ་དེ་ང་ཚོ་ཕ་ཡུལ་གཅིག་པ། ང་ཚོ་ལུང་ཚན་གཅིག་པ། ང་ཚོ་སློབ་གྲྭ་གཅིག་པ་ཟེར་ཡ་ལྟ་བུ་དང་ང་ཚོ་ནང་མི་གཅིག་པ་ཟེར་ཡ་དང་ང་ཚོ་གཉེན་ཚན་གཅིག་པ་ཟེར་ཡ་དང་དེ་གསུམ་པ་བཞི་པ་ལྟ་བུ་བཞག་བཞག་ན་འགྲིག་གི་འདུག་བ། དེ་ནོར་གི་མ་རེད། ནོར་ཡ་དེ་ཨང་དང་པོ་གཉིས་པ་གསུམ་པ་བཞག་ཡ་ལ་ནོར་གི་འདུག་ད། བཀའ་སློབ་དེ་འདྲའི་རྩ་ཆེན་པོ་ཞིག་ཕེབས་པ་རེད། དེ་ཡིན་ན་ཡང་ང་ཚོ་མི་དེ་ཚོ་ཡོད་མ་རེད། ད་དེ་ནས་ངས་དེ་ནས་བློས་བཞག་གི་རེད། དེ་ནས་ངས་ཀླད་པ་རྣམ་དཔྱོད་བེད་སྤྱོད་བཏང་སེམས་པ་ནང་ཉར་ཡ་བྱེད་པ་འདི་དཔེ་ཁག་པོ་རེད་ཤག་དངོས་གནས་དྲང་གནས་ད་དངོས་གནས་བློ་གཟུར་གནས་ནས་ད་ལྟ་དུས་ཚོད་འདི་ལ་ང་རང་ཚོ་དངོས་གནས་དྲང་གནས་ད་གཙོ་བོ་རྒྱལ་བ་རིན་པོ་ཆེ་དགུང་ལོ་90ལ་ཡར་ཕེབས་ཚར་རེད། ད་རྣམ་པ་ཚོ་ཚང་མ་ལོག་གི་མཁྱེན་མཁན་རེད། ད་ངས་འདི་བསྐྱར་དུ་བསྐྱར་དུ་ཞུ་མ་དགོས་བྱས། ད་སོ་སོ་རང་གི་ལས་འགན་འདི་ད་ང་ཚོ་སྤྱི་འཐུས་45ཡོད་རེད། 45ནང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ལྔ་རེད། དེ་རྒྱ་བལ་འབྲུག་གསུམ་ད་འབྲུག་ད་འོས་བླུག་ཡག་གི་ཐོབ་ཐང་ཡོད་ན་མེད་ན། རྒྱ་གར་དང་བལ་ཡུལ་གཉིས་ནང་ལ་ཡང་འོས་བླུག་ཡག་གི་ཐོབ་ཐང་ཡོད་རེད། འོས་ལངས་ཡག་གི་ཐོབ་ཐང་ཡོད་རེད། 45འདི་ནང་40འདི་ད་ང་རང་ཚོ་30འདི་ཆོལ་ཁ་གི་རེད། 10འདི་ཆོས་བརྒྱུད་ཀྱི་རེད། རེད་བ། ཆོས་བརྒྱུད་ཁག་ནས་གཉིས་གཉིས་ཡོད་རེད། ད་ང་རང་ཚོ་གི་མི་ཉུང་ཉུང་མ་རེད་བ། ང་ཚོ་མི་མང་པོ་རེད་འདུག་བ། རེད་བ། ད་ང་རང་ཚོ་དཀོན་མཆོག་གསུམ་དུས་རྟག་ཏུ། ཆོལ་ཁ་ཁོ་རང་ལ་ངས་ནམ་རྒྱུན་ནས་ཞུ་དེར་ད་དབུས་གཙང་གཅིག་བྱས་དབུས་གཙང་ཁོ་རང་རྐུབ་བཀྱག་ལ་འཚང་ཁ་མ་རྒྱག་པ་བྱས་ཐོབ་མ་བསྡད་པ་བྱས། ང་ཚོ་ལ་སྔོན་དུ་ཞུས་པ་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་ང་ཚོ་བོད་མི་རིགས་ལ་ཡ་དམངས་གཙོ་གསོལ་རས་གནང་ཡོད་རེད་བ། དམངས་གཙོ་གསོལ་རས་གནང་པ་ནང་བཞིན་གྱི་ང་ཚོ་དམངས་གཙོ་ལོངས་སུ་སྤྱོད་མཁན་རེད། དམངས་གཙོ་གིས་ང་ཚོ་ལ་ག་རེ་གསོལ་རས་གནང་ཡོད་ཟེར། འོས་ཆོས་རང་སོ་སོའི་ཆོལ་ཁ་ལ་ཡ་འོས་བླུག་ཡ་འོས་ལངས་ཡ་གཉིས་ཀ་ཐོབ་ཐང་སྤྲད་ཡོད་རེད། ཆོས་བརྒྱུད་ཁག་གི་དེ་ལ་འོས་བླུག་ཡག་གི་ཐོབ་ཐང་ཡོད་མ་རེད། དེ་ཡིན་ན་འོས་ལངས་ཡག་གི་ཐོབ་ཐང་སྤྲད་རེད་བ། དེ་ད་མཁྱེན་གྱི་འདུག་བ། དེ་ཡིན་དུས་ག་ལ་ད་ད་ལྟ་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོ་ཚང་མ་དགེ་འདུན་པ་རེད་བ། དེ་ཡིན་དུས་ག་ལ་ད་དགེ་འདུན་པ་སྐྱེས་ཆེན་དམ་པ་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་དངོས་གནས་བླ་མ་སྐྱེས་ཆེན་དམ་པ་དགེ་བཤེས་བསམ་གྱིས་མི་ཁྱབ་པ་དགེ་འདུན་པ་བསམ་གྱིས་མི་ཁྱབ་པ་མང་པོ་ཅིག་ཡོད་རེད་བ། ད་ཁོང་ཚོ་ལ་གདམ་ག་གྲྭ་པ་མེད་དང་མེད་ན་དགེ་འདུན་པ་དང་མེད་ན་མེད་ན་དགེ་འདུན་པ་ལ་བླུག་ཡ་རེད་བ། གཞན་པའི་གདམ་ག་ག་རེ་ཡོད་རེད་མེད་བ། ད་ཁོང་ཚོ་ལ་གདམ་ག་ཕུལ་དགོས་འདུག་ང་ཚོ་མི་སྐྱ་དེ་ཚོ་ཆོས་བརྒྱུད་སྤྱི་འཐུས་ལ་ལངས་དགོས་འདུག་རེད་བ། དེ་ནས་ལངས་པ་ཡིན་ན་ད་ཐོབ་མ་ཐོབ་ཟེར་དེ་ད་དང་པོ་རང་ནས་གཉའ་ཆག་བསྡད་ཡ་ཡོད་མ་རེད། ད་དགེ་ལུགས་པ་ལ་ལངས་མེད་ལངས་ཆོ་ཡོད་མ་རེད། ས་སྐྱ་ལ་ལངས་ནས་ཆོ་ཡོད་མ་རེད། དགེ་ལུགས་ལ་ལངས་ནས་ཆོ་ཡོད་མ་རེད། བཀའ་བརྒྱུད་ལངས་ཆོ་ཡོད་མ་ཐོབ་ཀྱི་མ་རེད་ཟེར་ནས་དང་པོ་རང་ནས་གཉའ་ཆག་ཡ་ཡོད་མ་རེད། ང་ཚོ་བོད་སྤྱི་པ་རེད་དོན་དག་ལ་བསམ་བཏང་དགོས་རེད་བ། བོད་སྤྱི་པ་ལ་ཕན་ཡ་གི་དོན་དག་ལ་བསམ་བཏང་དགོས་རེད་བ། སོ་སོ་འགན་ཅིག་ཡོད་རེད་བ། འགན་དེ་འཁྱེར་དགོས་རེད་བ། དེ་འདྲས་ཀྱི་དགོངས་པ་བཞེས་ཤིག་ད་དངོས་གནས་ད་ནི་ད་ཐོབ་ན་ཐོབ་མ་ཐོབ་ན་མ་ཐོབ། ང་མི་བོད་པ་མི་རིགས་ཅིག་ཡིན། ངའི་ལས་འགན་རེད། དེ་ལས་འགན་དེ་ངས་བྱེད་དགོས། ང་ཐོབ་ན་ཅང་རུང་མ་ཐོབ་ཅང་རུང་ད་ང་དམིགས་སུ་བཀར་ནས་ང་ཐོབ་ཡ་ཆེད་དུ་ཀུན་སློང་དེ་མ་རེད་བ། ཐོབ་ཡ་ཆེད་དུ་ཀུན་སློང་མ་རེད་བ། ང་ཚོ་དམངས་གཙོ་ལོངས་སུ་སྤྱོད་ཡ་རེད་བ། དམངས་གཙོ་ལོངས་སུ་སྤྱོད་ཡ། དམངས་གཙོ་བེད་སྤྱོད་བཏང་ཡ། དངོས་གནས་དྲང་གནས་ལངས་ཡ་ཐོབ་ཐང་འོས་བླུག་ཡ་ཐོབ་ཐང་ཡོད་མ་ལངས་ཡ་ཐོབ་ཐང་ཡོད་རེད་བ། དེ་ལངས་ཡ་ཐོབ་ཐང་དེ་བེད་སྤྱོད་བཏང་གནང་དང་། རེད་བ། ནམ་རྒྱུན་ནས་ད་དགེ་འདུན་པ་རྣམ་པ་ཚོ་ལ་ང་ཚོ་མི་སྐྱ་འདི་ཚོ་ལངས་མཁན་མེད་ན་དགེ་འདུན་པ་ལ་ད་ག་རེ་གདམ་ག་གདམ་ཡ་ག་རེ་ཡོད་རེད། དེ་མིན་ད་གདམ་ཡ་ཡོད་མ་རེད། དགེ་འདུན་པ་མིན་གདམ་ཡ་ཡོད་མ་རེད། ད་ཁོང་རྣམ་པ་ཚོ་གོ་མ་གདམ་རང་གདམ་རེད། བྱེད་ཡ་ག་ཡོད་མ་རེད། ཨ་ནི་མ་འོངས་པ་སྐབས་18པ་ལ་ཡང་དེ་དང་དེ་བཞིན་སྤྱི་འཐུས་དེ་ཚོའི་རྣམ་པ་ཚོ་ཕེབས་པ་ཡིན་ན་ད་ང་ཚོ་ཡང་སྔོན་དུ་མང་པོ་ཅིག་བྱུང་སོང་བ། རེད་བ། སྐབས་16 17ད་དགེ་འདུན་པ་དང་ཨ་ནི་མི་མང་བར་ལ་དགའ་མ་དགའ་བ་དང་དངོས་གནས་ལས་ངན་པ་བསགས་ཡ་དང་ཁྱིམ་པ་སུན་འབྱིན་གྱི་ལས་བསགས་ཡ་དང་དེ་འདྲའི་ཉེས་དམིགས་བསགས་ཡ་གི་མང་པོ་ཅིག་བྱུང་སོང་བ། ཁ་བཏང་ཡ་འདི་རེད་བ། ཕ་ཆུང་ངུ་གི་རྒྱུ་བཟོ་དགོས་རེད། དེ་ནས་སུ་འབྲས་བུ་བཟོ་དགོས་རེད། ད་ལྟ་རྒྱུ་དང་འབྲས་བུ་གཉིས་བཟོ་མཁན་གཉིས་ཀ་ལ་ཉེས་དམིགས་ཚད་ལས་བརྒལ་བ་ཅིག་ཡོད་རེད་བ། ད་དེ་འདྲའི་ཅིག་མ་ཡོང་བ་ཆེད་དུ་བཀག་ཡ་ཆེད་དུ་རེད་བ། རྒྱུ་ངན་པ། རྒྱུ་ངན་པ་དེ་བཀག་ཡ་ཆེད་དུ་ད་དེ་འདྲ་ཞིག་བསམ་བློ་ཞིག་བཏང་བྱས་བོད་སྤྱི་པའི་དོན་དག་ལ་ང་ལངས་ཀྱི་ཡོད་ཨ། ཐོབ་ཀྱང་རུང་ཐོབ་པ་ཡིན་ན་བཀྲ་ཤིས་བདེ་ལེགས་རེད། སོ་སོ་གི་རྒྱལ་བ་རིན་པོ་ཆེའི་དགོངས་པ་ལྟར་དངོས་གནས་དྲང་གནས་ལས་ཀ་བྱས་རེད། བོད་སྤྱི་པ་ལ་ཕན་ཡ་རེད་པ། སྐད་ཆ་བཤད་ཡ་ཡིན་ན་རེད། ལས་ཀ་བྱས་རེད། མ་ཐོབ་ན་ཡིན་ན་ག་ཡ་ཡོད་མ་རེད། སོ་སོ་ལས་འགན་དེ་བྱས་པ་རེད། དེ་ནས་མ་འོངས་པ་སུ་ད་དགེ་འདུན་པ་སོ་སོ་སྤྱི་འཐུས་ཡར་ཕེབས་པ་ནས་དཔེར་ན་ང་བཀའ་བརྒྱུད་ལངས་དགོས་རེད། ང་བཀའ་བརྒྱུད་ལ་མ་ཐོབ་པ་བྱས་གཞན་དག་དགེ་འདུན་པ་ཅིག་ཐོབ་པ་ཡིན་ན། ད་འདི་ལ་ཡ་ད་ཐོབ་ཚར་རེད། ངས་ལངས་པ་རེད། ངའི་ལས་འགན་འདི་བྱས་པ་རེད། ཡིན་ན་ང་ཐོབ་ཡོད་མ་རེད། ཤོར་བ་རེད། ཨོ་ཁེ། ཡིན་ན་ང་ལ་འགྱོད་པ་སྤུ་ཙམ་ཅིག་ཡོད་མ་རེད། གང་ཡིན་ཟེར་ན་ངའི་ལས་འགན་ཡིན་ཨ། ང་ལ་རྒྱལ་བ་རིན་པོ་ཆེ་གིས་ང་ཚོ་ལ་དམངས་གཙོ་གསོལ་རས་གནང་ཡོད་རེད། དམངས་གཙོ་གིས་ང་ཚོ་ལ་ཡ་ཆོས་བརྒྱུད་སྤྱི་འཐུས་ལངས་ཡ་གི་ཨ་ནི་ཐོབ་ཐང་གནང་ཡོད་རེད། བླུག་ཡ་གི་ཐོབ་ཐང་གནང་ཡོད་མ་རེད། བླུག་མེད་ཀྱང་ལངས་ཡ་གི་ཐོབ་ཐང་གནང་ཡོད་རེད། འདི་ངས་བེད་སྤྱོད་བཏང་ཡིན། བོད་སྤྱི་པ་ལ་བསམ་བློ་བཏང་ནས་ང་བོད་སྤྱི་པའི་ལས་དོན་ཆེད་དུ་བསམ་བློ་བཏང་བྱས་ང་རང་གི་ལས་འགན་དེ་ངས་འཁྱེར་ཡིན་ཟེར་ཡ་ཅིག་འགྱོད་པ་ཆུང་དུ་ཡོང་གི་མ་རེད། དེ་ནི་མ་འོངས་པ་སུ་ཕེབས་ན་རེད། དགེ་འདུན་དེ་ལ་ད་ཡར་ཕེབས་ཚར་བའི་རྗེས་ལ་ད་སོ་སོ་ཡིན་ན་ཡང་དངོས་གནས་གདམ་ཡ་དེ་ཆོལ་ཁ་ཆོལ་ཁ་ཆོས་བརྒྱུད་ཆོས་བརྒྱུད་ཀྱི་གདམ་ནས་ཡ་གི་མི་45སྐྱེལ་གྱི་ཡོད་རེད་དེ། ཡ་གི་སྒང་ལ་སླེབས་སོང་ན་ང་ཚོ་བོད་སྤྱི་པ་གི་མི་སྣ་གལ་ཆེན་ཅིག་ཆགས་ཚར་རེད། རེད་པ། དེ་ཡིན་དུས་ད་དེ་ལ་ཡང་གུས་བརྩི་ཞུ་དགོས་ཡ་དེ་སོ་སོ་ལས་འགན་རེད། སུ་སོ་སོ་མ་དགའ་ས་ཕེབས་ན་ཕེབས། སུ་ཕེབས་ན་ཕེབས་རེད་པ། སྔོན་དུ་ངས་དཔེ་བཞག་སོང་བ། ང་འདྲ་པོ་ཅིག་ནི་བཀའ་བརྒྱུད་སྤྱི་འཐུས་ལངས་ཀྱི་ཡོད་རེད། ཕ་དགེ་འདུན་པ་ཅིག་ལངས་ཀྱི་ཡོད་ན་ད་ང་མ་ཐོབ་པ་བྱས་དགེ་འདུན་པ་ཅིག་ཐོབ་པ་ཡིན་ན་ད་འགྲིག་གི་རེད། ང་ལ་ཕེབས་སོང་ད་གུས་ཞབས་ཞུ་ཡ་རེད། རེད་པ། ངའི་ལས་འགན་དེ་བྱས་པ་རེད་ད། ངའི་ལས་འགན་དེ་བྱས་པ་རེད། ཁ་གཅིག་པུ་བཤད། རྒྱབ་ལོགས་ལ་ཁ་གཅིག་པུ་བཏང་ཚེ་ཁ་ས། མཚན་སྨད་ད་ཁ་ས་དགོངས་དག་གཞི་མེད་སྐྱོན་བརྗོད་ད་མ་རེད། ངས་གཞི་མེད་སྐྱོན་བརྗོད་ཚུན་ལབ་མེད་རེད་པ། ཡིན་ན་ཡང་ད་ལྟ་ང་ཚོ་ད་སྐབས་16 17སྐབས་ལ་ཡང་ང་ཚོ་ཟང་ངེ་ཟིང་ངེ་མང་པོ་ཆགས་སོང་བ། མཚན་ཉིད་ད་ཚིག་ངན་པ་དེ་འདྲ་མང་པོ། གླང་གོག་དམར་པོ་གུ་རུབ་སླེབས་ཀྱི་འདུག་ལབ་ཡ་དེ་ད་ཇག་པ་སླེབས་ཀྱི་འདུག་ལབ་ཡ་ད་སི་ལིན་ཌར་གུ་རུབ་སླེབས་ཀྱི་འདུག་ལབ་ཡ་དེ་འདྲ་ཚིག་ངན་མང་པོ་ཞིག་ལབ་ཤོར་རེད་རོ། ད་དགེ་འདུན་པ་དང་མི་སྐྱ་བར་ལ་དངོས་གནས་ཏོག་ཙམ་ཅིག་ཐག་རིང་པོ་བསྡད་ཡ་གི་དེ་འདྲས་ཅིག་མ་དགའ་བའི་རྣམ་པ་ཅིག་ཆགས་རེད་པ། ངས་ལས་ངན་པ་མང་པོ་ཅིག་བསགས་ཡ་གི་དུས་སྐབས་ཅིག་བྱུང་བ་རེད་པ། ད་དེ་འདྲས་ཀྱི་དངོས་གནས་མ་བསགས་ཡ་ཆེད་དུ་རྒྱུ་དེ་སྔོན་དུ་ཞུས་པ་ནས་རྒྱུ་བཀག་ཡ་ཆེད་དུ་སོ་སོ་ལས་འགན་ཅིག་གནང་དང་། དེ་ཐོབ་ན་ཐོབ་པ་རེད། བཀྲ་ཤིས་བདེ་ལེགས། ཡག་པོ་རེད། ལས་ཀ་བྱེད་ཡ་དུས་སྐབས་ཅིག་རག་རེད། བོད་སྤྱི་པ་ལ་ཞབས་ཕྱི་ཞུ་ཡ་གི་དུས་སྐབས་ཅིག་རག་པ་རེད། མ་ཐུབ་ན་ཡང་ག་ཡེ་དགོས་ཅིག་ཡོད་མ་རེད། སོ་སོ་ལས་འགན་དེ་བྱས་པ་རེད། ད་སུ་ཐོབ་པ་ཡིན་ན་ཡ་གི་སྒང་ལ་ཕེབས་པ་ཡིན་ན་འདི་ལ་གུས་ཞབས་བྱེད་ཡ་རེད། རྒྱབ་སྐྱོར་ཞུ་ཡ་རེད། རེད་བ། ད་གུས་ཞབས་བྱེད་ཡ་རེད། རྒྱབ་སྐྱོར་ཞུ་ཡ་རེད་ཟེར་ན་ངས་དོན་དག་འདི་ལབ་གི་ཡོད་མ་རེད་ད། ཁོ་རང་བོད་སྤྱི་པ་གི་སྤྱི་འཐུས་ཤིག་ཡིན་ཙང་ཡ་གི་སྒང་སླེབས་དུས་སྒང་ལ་ད་མིང་འདི་འདྲ་ཞིག་ཡོད་ཙང་འདི་ལ་གུས་ཞབས་དང་ད་རྒྱབ་སྐྱོར་ཞུ་ཡ་རེད། ཡང་ཅིག་གུས་ཞབས་དང་རྒྱབ་སྐྱོར་ཞུ་ཡ་ཟེར་དུས་སྒང་ལ་རྒྱལ་བ་རིན་པོ་ཆེ་ལ་ཐུགས་ཕམ་བཟོས་སོང་ན། མཚན་སྨད་ཞུས་སོང་ན། ཨ་ནི་བོད་སྤྱི་པ་ལ་གནོད་པའི་ལས་ཀ་བྱས་སོང་ན། དབུས་བོད་མིའི་སྒྲིག་འཛུགས་ལ་བར་ཆད་བྱས་སོང་ན་ད་འདི་ལ་རྒྱབ་སྐྱོར་དང་འདི་ལ་ཡང་གུས་ཞབས་བྱེད་དགོས་རེད་འདི་ཟེར་གི་ཡོད་མ་རེད་ད། ངས་དེ་འདྲས་ཅིག་བྱས་སོང་ན་ར་ག་ས་བདེན་པ་བདེན་པ་རེད། རྫུན་མ་རྫུན་མ་རེད། རེད་བ། འདི་ར་སྤྲད་ཐུབ་པ་ཞིག་དགོས་རེད། རྒྱབ་སྐྱོར་གུས་ཞབས་ཞུ་དགོས་རེད། གུས་ཞབས་ཞུ་དགོས་རེད། སྤྱི་འཐུས་ཅིག་རེད། རེད་བ། སྲིད་སྐྱོང་ཡིན་ན་རེད། བཀའ་བློན་ཡིན་ན་སུ་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། ང་ཚོ་བོད་མི་མང་གི་འདི་རེད། མི་སྣ་གལ་ཆེན་ཅིག་རེད། ཆབ་སྲིད་ཀྱི་ཐོག་ནས་ཕྱག་ལས་གནང་མཁན་ཅིག་རེད། དེ་ཡིན་དུས་ཀ་དེ་ལ་གུས་ཞབས་བྱེད་དགོས་རེད། དངོས་གནས་དྲང་གནས་ད། ཡིན་ན་ཡང་གུས་ཞབས་བྱེད་དགོས་རེད་ཟེར་དུས་ཁོ་གི་སྡུག་རུས་སྙིང་རྗེ་བྱས་སོང་ན་འདི་ལ་ཡང་རྒྱབ་སྐྱོར་བྱེད་དགོས་རེད་འདི་ལབ་གི་ཡོད་མ་རེད། དོན་དག་ཡང་དོན་དག་དེ་མ་ནོར་བ་བྱེད་རེད་བ། སྐད་ཆ་བཤད་དུས་ག་ལ་དོན་དག་དེ་མ་ནོར་བ་བྱེད་འདི་རེད། སྐད་ཆ་འདི་རེད། ད་དེ་ཡིན་དུས་ག་ལ་ད་ཡང་ཁོང་རྣམ་པ་ཚོ་ཡར་སླེབས་དེ་འདི་སྔོན་གྱི་ནང་བཞིན་སྐབས་16་དང་17་གྱི་སྤྱི་འཐུས་རྣམ་པ་ཚོ་ཁ་ཅིག་གིས་བྱེད་སྤྱོད་འདྲ་པོ་ཅིག་བྱས་པ་ཡིན་ན་ད་དགག་པ་རྒྱག་ས་ལ་དགག་པ་རྒྱག་དགོས་རེད། རེད་བ། རྒྱབ་སྐྱོར་ཕུལ་ས་ལ་རྒྱབ་སྐྱོར་ཕུལ་དགོས་རེད། འདི་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་བོད་འདི་ལས་འགན་ཅིག་ཆགས། འདི་ཡང་ལས་འགན་ཅིག་ཆགས་བསྡད་ཡོད་རེད། འདི་ལས་འགན་བྱེད་དགོས་རེད། གུས་པ་ང་རང་འདྲ་པོ་བྱས་ན་སྐབས་17་སླེབས་ན་བཀྲ་ཤིས་བདེ་ལེགས་རེད། སོ་སོ་ལ་སྐལ་པ་བཟང་པོ་ཅིག་ཡིན་བསམ་ས་ཅིག་དངོས་གནས་རྒྱལ་བ་རིན་པོ་ཆེ་ལ་ཡ། རྒྱལ་བ་རིན་པོ་ཆེ་དང་གཙོས་པའི་ང་རང་ཚོ་གི་ད་བླ་མ་སྐྱེས་ཆེན་དམ་པ་མང་པོ་ཅིག་ཡོད་རེད་བ། ང་ཚོ་ཁོང་རྣམ་པ་ཚོ་ལ་ཡ་བཀའ་དྲིན་རྗེས་དྲན་ཆུང་ཆུང་ཅིག་མེད་ན་ཕུལ་ཐུབ་ས་རེད་ཟེར། འོ་དེ་འདྲས་ཅིག་བསམ་བློ་ཞིག་བཏང་བྱས། ད་དེའི་ཐོག་ལ་ལས་ཀ་བོད་སྤྱི་པ་ལ་ཕན་ཡ་དངོས་གནས་དྲང་གནས་ལས་ཀ་བྱེད་དགོས་རེད་བ། ད་ཡ་གི་སྒང་ལ་སླེབས་སོང་ན་མ་སླེབས་ན་ཡང་ག་ཡེ་ཡོད་མ་རེད། རེད་བ། དེ་ཕངས་ཡ་ག་ཡེ་ཡོད་མ་རེད། བློ་ཞུམ་དགོས་ཡ་ག་ཡེ་ཀུ་ཅི་ཡོད་མ་རེད། ང་རང་ཚོ་མི་སྐྱ་དེ་ཚོ་ལངས་ན་ད་ལྟ་དུས་ཚོད་འདུག་བ། ངས་ཅམ་ཁ་ས་རེ་སྐུལ་གོ་རྟོགས་གསལ་བཤད་འབོད་སྐུལ་མང་པོ་ཞུས་ཚར་བ་ཡིན། ད་ང་ཚོ་མི་འདུག་ད་ང་ག་བ་རེ་འཐོམ་བསྡད་ཀྱི་ཡོད་ན་མི་འདུག་རེད་བ། ང་ཚོ་བོད་སྤྱི་པ་ལ་ཡ་དོན་དག་ལ་ཡ་དངོས་གནས་ཛ་དྲག་གི་གནས་སྟངས་དེ་ལ་སླེབས་དུས་སླེབས་ཡོང་དུས་ག་ལ་ཛ་དྲག་གི་གནས་སྟངས་མ་རེད་པས། རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་བགྲེས་པོ་ཕེབས། ང་རང་ཚོ་ལ་བཀའ་དྲིན་ཆེ་བླ་མ་སྐྱེས་ཆེན་དམ་པ་དགུང་ལོ་བགྲེས་པོ་ཡར་ཕེབས་འགྲོ་གི་རེད། ང་ཚོ་ལོ་རྒས་རུ་རྒས་རུ་འགྲོ་གི་རེད། རེད་བ། ད་བོད་ནང་ལ་ཅིག་བསམ་བློ་བཏང་པ་ཡིན་ན་ག་པར་ད་བསམ་བློ་ཞིག་བཏང་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་རིགས་སྤུན་ཟླ་ཚོ་ལ་ཅིག་བསམ་བློ་བཏང་། རྒྱ་བལ་འབྲུག་གསུམ་ན་བསྡད་མཁན་བོད་རིགས་སྤུན་ཟླ་ཚོ་ལ་ཅིག་བསམ་བློ་བཏང་། ཨ་ནི་བོད་ནང་ཡོད་པའི་གཞིས་ལུས་མི་མང་ཚོ་ལ་ཡ་ཅིག་བསམ་བློ་བཏང་ན་ཛ་དྲག་གནས་སྟངས་རེད་མི་འདུག་རེད་བ། སྐད་ཆ་དང་པོ་ཡིན་ད། དེ་འདྲའི་གི་ཛ་དྲག་གནས་སྟངས་དེ་དུས་ང་རང་ཚོ་སོ་སོ་རང་གི་སྒེར་གྱི་ལས་ཀ་ཁོ་རང་ལ་ཐོབ་མ་བསྡད་ཞིག་བོད་སྤྱི་པ་ལ་ཏོག་ཙམ་བསམ་བློ་བཏང་། དངོས་གནས་ད་བོད་སྤྱི་པ་ད་ལྟ་ག་འདྲས་ཞིག་ཉག་ཕྲ་པོ་སླེབས་འདུག་ཆབ་སྲིད་ཀྱི་ཐོག་ནས་ཡིན་ན་རེད། ཆོས་ཕྱོགས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་གཅིག་དང་། ཨ་ནི་རྗེ་བླ་མ་སྐྱེས་ཆེན་དམ་པ་རྣམས་ཀྱི་དངོས་གནས་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཆོས་ཕྱོགས་དངོས་གནས་ཧ་ལས་པ། ཧ་ལས་པ་ཚད་མཐོ་པོ་ཡོད། འཛམ་བུ་གླིང་འདི་ནང་ལ་ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཧ་ལས་པ་མཐོ་པོ་ཡོད་རེད། ད་ཆབ་སྲིད་ཀྱི་ཐོག་ནས་ད་ང་རང་ཚོ་ག་རེ་ད་ག་བ་ལ་འཛུལ་བསྡད་ཡོད་རེད། ཁྱོད་ཚོ་ང་ཚོ་ཁོང་ཚོ་ཟེར་ཕར་རོ་ཚུར་རོ་ཟེར་ཏེ་སྐད་བཤད་འདི་རེད་མི་འདུག་བསམ་བཏང་ཡ་མི་འདུག་བ། ང་ཚོས་ད་ཁོ་གིས་སྐྱོན་བྱེད་ཀྱི་འདུག་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་གི་འདུག་རྒྱལ་བ་རིན་པོ་ཆེ་ལ་ཐུགས་ཕམ་བཟོ་གི་འདུག་ཟེར་སྐད་རྒྱག་ཡོང་དུས་ད་ང་ཚོ་མི་ལ་ཁ་བཏང་གི་འདུག་ང་ཚོ་ཆོལ་ཁ་ལ་ཁ་བཏང་གི་འདུག་ངའི་སྤུན་ཀྱག་ལ་ཁ་བཏང་གི་འདུག་ག་རེ་འཐེན་གིན་ག་རེ། བསམ་བློ་བཏང་ན་ནོར་མ་རེད་པས་དེ། ངས་ཟེར་ན་100%ནས་ནོར་བ་རེད། རེད་བ། དེ་འདྲ་ཡོང་གི་རེད། ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ད་དེ་འདྲ་མང་པོ་ཅིག་ཡོང་དུས་དེ་ག་ད་དེ་ལ་ཡ་གཅིག་ལབ་ཡོང་དུས་ད་ང་རང་ཚོ་ལུང་ཚན་གཅིག་པ། ང་ཚོ་ཁམས་པ་གཅིག་པ། ང་ཚོ་ཨ་མདོ་གཅིག་པ། ང་ཚོ་དབུས་གཙང་གཅིག་པ་ལ་ཁ་བཏང་གི་འདུག་ཟེར་ནས། ད་ང་ཚོ་བོད་སྤྱི་པ་ལ་རྒྱལ་བ་རིན་པོ་ཆེ་དགོངས་པ་དང་བོད་སྤྱི་པ་ལ་བསམ་བཏང་ཡོད་མ་རེད། འདི་དེ་རེད། ད་ད་ཅི་འདི་སྔོན་ལ་ངས་ཞུས་སོང་། སྤྱི་ཟླ་7པ་ནང་ལ་བླ་ཆེན་ཚོགས་འདུ་ལ་འབྲས་སྤུངས་སྐྱབས་མགོན་སྐྱབས་རྗེ་ཆུ་བཟང་རིན་པོ་ཆེ་གིས་ལ་མཇུག་བསྡོམས་དེ་ལ་བཀའ་སློབ་དེ་ནང་ལ་ཨང་ཀི་དང་པོ་གཉིས་པ་གསུམ་པ་བཞག་ས་དེ་ནོར་གི་འདུག་བཞག་སྟངས་དེ་ནོར་གི་འདུག་ཨང་ཀི་དང་པོ་དེ་ག་དུས་ནས་བོད་སྤྱི་པ་ཁོ་རང་ལ་བོད་དོན་ཁོ་རང་བོད་སྤྱི་པ་ལ་ཕན་ཡག་གི་དེ་འདྲ་ཞིག་བསམ་བཏང་དགོས་རེད། ཨ་ནི་གཉིས་པ་གསུམ་པ་ད་ཅིག་ཕ་ཡུལ་གཅིག་པ་ལུང་ཚན་གཅིག་པ་ཟེར་ན་ཆོལ་ཁ་གཅིག་པ་ཟེར་ན་དེ་འདྲ་ཞིག་བསམ་བཏང་ན་འགྲིག་གི་ཡོད་རེད། ཨང་ཀི་དང་པོ་ཁོ་རང་དེ་བོད་སྤྱི་པ་བསམ་བློ་མ་བཏང་བ་བྱས་སོ་སོ་ཆོལ་ཁ་གི་བསམ་བློ་བཏང་། སྤུན་ཀྱག་དང་ཆོལ་ཁ་དང་ལུང་ཚན་གཅིག་པ་གི་བསམ་བློ་བཏང་། བོད་སྤྱི་པ་གི་བསམ་བློ་ལས་དོན་གྱི་བསམ་བློ་འདི་གསུམ་པ་བཞི་པ་བཞག་བཞག་ ནོར་ཡ་འདི་ནས་ནོར་གི་ཡོད་རེད། རྙོག་དྲ་འདི་ནས་ཐོན་གི་ཡོད་རེད་ཟེར། འོ་འདི་རེད། རིན་པོ་ཆེའི་བཀའ་སློབ་འདི་རེད། ང་ཚོ་བསམ་བློ་བཏང་སྟངས་ནོར་གི་འདུག་ལབ་ཡ་འདི་རེད། ད་ང་འདྲ་པོ་བྱས་ན་ངས་འདི་སྔོན་ལ་སྐད་ཆ་མང་པོ་བཤད་པ་རེད། ཆོས་བརྒྱུད་སྤྱི་འཐུས་ཁག་ཅིག་ལ་ངས་རྒྱལ་བ་རིན་པོ་ཆེ་ལ་ཐུགས་ཕམ་བཟོ་གི་འདུག་རྒྱལ་བ་རིན་པོ་ཆེ་བཀའ་དང་འགལ་བའི་ཏག་ཏག་ལས་ཀ་བྱེད་ཀྱི་འདུག་སྐད་བཤད་ཀྱི་འདུག་ཟེར་བ་རེད། ཁ་ཤས་ཅིག་གིས་ད་ང་ཚོ་ལུང་ཚན་རྒྱབ་པ་བརྙས་བཅོས་བྱེད་ཀྱི་འདུག་ཁ་བཏང་གི་འདུག་ཟེར། བསམ་བློ་བཏང་སྟངས་ཆུང་ཆུང་རེད་བ། རིན་པོ་ཆེ་གི་བཀའ་སློབ་ད་ལྟ་ད་ག་རང་རེད་འདོད་རེད། ད་བོད་སྤྱི་པ་ལ་ཅིག་བསམ་བཏང་། རྒྱལ་བ་རིན་པོ་ཆེ་དགོངས་དོན་ལ་བསམ་བློ་བཏང་། ཅིག་བསམ་བློ་བཏང་། འདི་སྔོན་ལ་དང་པོ་ཨང་དང་པོ་འདི་ལ་ཡ་བསམ་བློ་ཨང་དང་པོ་བཞག་བྱས་འདི་ལ་བསམ་བློ་བཏང་པ་ཡིན་ན། འདི་བསམ་བློ་ནང་ཡོང་གི་མ་རེད། ད་ལྟ་ང་ཚོ་ཕ་ཡུལ་གཅིག་པ་ལ་ཁ་བཏང་གི་འདུག་ཟེར་དང་། ངའི་སྤུན་ཀྱག་ལ་ཁ་བཏང་གི་འདུག་ཟེར་དང་། ངའི་གཉེན་ཚན་ལ་ཁ་བཏང་གི་འདུག་ཟེར་དང་། འདི་བསམ་བློ་འདི་སླེབས་ཀྱི་མ་རེད། དེ་ནས་བསམ་བློ་right to fight ལབ་དེ་བསམ་བློ་right དེ་སླེབས་ཀྱི་རེད། བདེན་པ་དེ། དེ་འདྲས་ཞིག་རིན་པོ་ཆེ་གིས་གསུངས་པ་ནང་བཞིན་བསམ་བཏང་པ་ཡིན་ན། ཨོ་ཁོ་བདེན་པ་རེད། དངོས་གནས་ངའི་ཕ་ཡུལ་གཅིག་པ་ཡི་རྒྱལ་བ་རིན་པོ་ཆེ་ལ་དངོས་གནས་ད་ནི་ཐུགས་ཕམ་བཟོ་ཡའི་སྐད་བཤད་བཞག་མཚན་སྨད་ཞུ་ཡ་བྱས་བཞག་འདི་དངོས་གནས་ཁོ་བདེན་པ་རེད། འདི་ང་ཚོ་ཕ་ཡུལ་གཅིག་པ་ལ་ལབ་དགོས་འདུག་ཨ། འདི་དངོས་གནས་ཁོས་ནོར་གི་འདུག་ཟེར་ཏེ་འདི་བསམ་བློ་དེ་སླེབས་ཀྱི་རེད། ད་ཅི་ངས་འབྲས་སྤུངས་སྐྱབས་མགོན་ཆེ་ཚང་རིན་པོ་ཆེའི་བཀའ་སློབ་འདི་དང་པོ་གཉིས་པ་གསུམ་པ་བཞག་སྟངས་དེ་རིན་པོ་ཆེའི་བཀའ་སློབ་ནང་བཞིན་ཅིག་དང་པོ་དེ་བོད་སྤྱི་པ་དོན་དག་ལ་བསམ་བློ་བཏང་པ་ཡིན་ན། གཉིས་པ་གསུམ་པ་སོ་སོ་ལུང་ཚན་རེད། དེ་འདྲ་གི་བསམ་བློ་བཏང་པ་ཡིན་ན་ཨ་ནི་ནོར་གི་མ་རེད། རེད་བ། ཨ་ནི་རིན་པོ་ཆེའི་བཀའ་དེ་དངོས་གནས་ད་ནི་རེད་འདུག་བ་ད། རིན་པོ་ཆེའི་བཀའ་དེ་དངོས་གནས་ད་ནི་བསམ་གྱིས་མི་ཁྱབ་པའི་བཀའ་སློབ་ཅིག་རེད་འདུག་བ་བཀའ་དེ། དེ་འདྲའི་ཅིག་གི་བསམ་བློ་བཏང་སྟངས་བཞག་སྟངས་དེ་ནོར། དེ་ནས་ད་དངོས་ཡོད་གནས་ཚུལ་བཤད་པ་ཡིན་ན་ཡང་ད་ང་ཚོ་ཕ་ཡུལ་གཅིག་པ་ལ་ཁ་བཏང་གི་འདུག་ཟེར་མཁན་འདྲ་བོ་དང་། ང་ཚོ་ལུང་ཚན་གཅིག་པ་ལ་ཁ་བཏང་གི་འདུག་ཟེར་ཡ་དང་། ང་ཚོ་དགེ་ལུགས་པའི་གྲྭ་པ་ལ་ཁ་བཏང་གི་འདུག་ཟེར་ཡ་དང་། ཆོ་མི་ཆོ་རེད་བ། བསམ་བློ་བཏང་སྟངས་མ་ཤེས། ད་ལྟ་སྐྱབས་རྗེ་འབྲས་སྤུངས་སྐྱབས་མགོན་རིན་པོ་ཆེ་གིས་ཆེ་ཚང་རིན་པོ་ཆེ་གིས་གསུངས་པ་དེ་བཀའ་སློབ་དེ། བདེན་པ་རེད་འདུག་བ། རིན་པོ་ཆེ་བཀའ་སློབ་དེ་རྩ་ཆེན་པོ་རེད་འདུག་བ། སྐྱབས་རྗེ་ཁོང་གིས། ང་བཀའ་སློབ་ཉན་གི་ཡོད། རྒྱལ་བ་རིན་པོ་ཆེའི་བཀའ་སློབ་ཉན་གི་ཡོད། རིན་པོ་ཆེ་རྣམ་པ་ཚོ་བཀའ་སློབ་ཉན་གི་ཡོད། བཀའ་སློབ་གང་ལ་གང་འཚམ་ཚོད་ད་དེང་སང་དྲ་རྒྱ་གི་དུས་ཚོད་ཡིན་དུས་བཀའ་སློབ་མང་པོ་ཞིག་ཕེབས་ཀྱི་འདུག་ཉན་གི་ཡོད། ཉན་ནས་བསམ་བློ་བཏང་གི་ཡོད། རེད་བ། ད་རང་དོན་ཁོ་རང་ལ་བསམ་བཏང་། སོ་སོ་སྤྱི་པ་ལ་བསམ་བློ་མ་བཏང་། སོ་སོ་གཡུག་དང་པོ་ཁོ་རང་ཨང་ཀི་དང་པོ་ཁོ་རང་བསམ་བཏང་སྟངས་དེ་རང་དོན་ཁོ་རང་ལ་བསམ་བཏང་། སྤྱི་པ་དོན་དག་ལ་བསམ་བློ་མ་བཏང་བ་བྱས། ཨ་ནི་ནོར་ཡ་དེ་འོ་དེ་ནས་ནོར་དགོས། དེ་ནས་བསམ་བློ་འཁོར་དགོས་པ་མ་རེད་བ། འོ་དེ་འདྲ་ཞིག་མ་ཡིན་པ་བྱས། ད་ང་རང་ཚོ་ད་ལྟ་དང་དུ་བླངས་བྱས། ད་དངོས་གནས་དྲང་གནས་གུས་པ་ང་རང་འདྲ་པོ་བྱས་ན་ང་བཀའ་བརྒྱུད་སྤྱི་འཐུས་ལ་ལངས་ཀྱི་ཡོད་ཟེར་སྔོན་དུ་ཞུས་ཚར་བ་རེད། རྣམ་པ་ཚོ་བརྒྱ་གྲགས་བུ་གྲགས་རེད། ད་རྒྱབ་སྐྱོར་གནང་མཁན་ཡོད་ན་རེད་མེད་ན་རེད། དེ་ངའི་ལས་འགན་ཅིག་རེད། ངའི་ལས་འགན་དེ་ང་རང་གིས་བྱས་པ་ཡིན། ད་མ་འོངས་པ་སྔོན་དུ་ཞུས་པ་སུ་ཕེབས་པ་དང་བཀའ་བརྒྱུད་སྤྱི་འཐུས་ང་ལས་གཞན་པ་གང་ཟག་སུ་ལ་ཕེབས་པ་ཡིན་ན་ཁོང་ལ་ཡ་གུས་ཞབས་བྱེད་ཡ་རེད། བརྩི་བཀུར་ཞུ་ཡ་རེད། རེད་བ། ད་ཁོང་གིས་ཡང་གུས་ཞབས་བྱེད་ཡ་རེད། བརྩི་བཀུར་བྱེད་ཡ་རེད། ལབ་པ་འདྲ་བྱས་ན་ལབ་པ་ན་འདི་ངས་སྔོན་དུ་ཞུས་སོང་བ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ན་ལགས་སོ། རྒྱལ་བ་རིན་པོ་ཆེ་ལ་ཐུགས་ཕམ་གསོས་ན་ལགས་སོ་ལ་འདི་མ་རེད། གུས་ཞབས་འདི་མ་རེད། མཐོང་བརྩི་ཡ་ཟེར་དེ་འདི་མ་རེད། འདི་དེ་ག་ལ་སྐད་བཤད་ཀྱི་རེད། རེད་བ། དངོས་གནས་ད་ནི་བདེན་པ་ལ་བདེན་པ་བྱེད། རྫུན་མ་ལ་རྫུན་མ་ཟེར་དབྱེ་བ་གཅོད་ཐུབ་པ་ཡིན་ན་དེ་ལམ་ཁ་ནོར་གི་མ་རེད། རེད་བ། ང་བསམ་བློ་དེ་འདྲ་ཞིག་ཡོད། ང་རང་ཚོ་འདྲ་པོ་ང་དང་ང་བཞིན་འདྲ་པོ་ད་དུང་ད་ལྟ་དུས་ཚོད་ཡོད་རེད། སྔོན་དུ་མང་པོ་ཞུས་ཚར་བ་ཡིན། ད་དངོས་གནས་ད་ནི་དཀའ་ལས་རེ་ཁག་གི་འདུག་ང་ཚོ་ཆོས་བརྒྱུད་སྤྱི་འཐུས་ལ་ལངས་ཡག་གི་ཐོབ་ཐང་ཡོད་རེད། ལངས་རོགས་བྱེད། ལངས་རོགས་བྱེད། དགེ་འདུན་པ་རྣམ་པ་ཚོ་ལ་ཆོས་བརྒྱུད་གཅིག་ལ་སྤྱི་འཐུས་གཉིས་གཉིས་མེད་དུ་བདམས་ཡག་ཡོད་མ་རེད། ད་འདི་དགེ་འདུན་པ་རྣམ་པ་ཚོ་ལ་ཡ་ང་ཚོ་མི་བརྒྱ་གཉིས་གསུམ་ཅིག་ཡར་ལངས་བྱས་དགེ་འདུན་པ་རྣམ་པ་ཚོ་ལ་དགེ་འདུན་པ་དང་མི་སྐྱ་ཡར་གདམ་ཁ་ཅིག་ཕུལ་བ་ཡིན་ན། དངོས་གནས་དགེ་འདུན་པ་རྣམ་པ་ཚོ་ལ་ཡ་གདམ་ཁ་ཅིག་རག་རེད། ད་ད་ལན་ངས་སྐབས་18་སྤྱི་འཐུས་ག་གི་ལ་བླུག་ག་སྔོན་མ་དེ་ལ་བླུགས་སོང་ན་འགྲིག་གི་འདུག་དང་མི་འདུག་ད་ལྟ་གསར་པ་ཁོ་ལངས་ཤག་མི་སྐྱ་ཁོ་ལངས་ཤག་ཁོ་ལ་བླུགས་ན་ག་འདྲས་ཅིག་ཡོད་ན་ཟེར། དགེ་འདུན་པ་ལ་གདམ་ཁ་རག་དཔྱད་པ་བྱེད་ཡ། བེག་གྲའུན་ཌི་ཁོ་རང་གི་རྒྱབ་ལྗོངས་འདི་བསམ་བློ་ག་ས་དཔྱད་པ་གནང་བྱས་དེ་ནས་འོས་འཕེན་ཡ་ཡིན་ན་འོས་འཕེན་གྱི་རེད་པ། དགེ་འདུན་པ་ལ་གདམ་ཁ་ཁོ་རང་མི་འདུག་པ་ནི། ག་དུས་སྤྱི་འཐུས་ད་ག་རང་ལངས་བསྡད་ཀྱི་རེད། དགེ་འདུན་པ་རང་ལངས་བསྡད་ཀྱི་རེད། ཨ་ནི་ཡང་ང་རང་ཚོ་བྱེད་དགོས་ཡ་དེ་ལས་ཀ་མ་བྱེད། ཨ་ནི་དགེ་འདུན་པ་དེ་ཚོ་སྤྱི་འཐུས་ནང་ཕེབས་ཡོང་དུས་ཡང་ཁོང་ཚོ་གིས་གཅིག་བྱས་བཞག་དུས་ཡང་རྒྱབ་ལོགས་ལ་གཅིག་བཀའ་བཀྱོན་གནང་བསྡད་ཡ་དང་མཚན་སྨད་ཞུ་བསྡད་ཡ་དེ་འདྲ་ཡོང་གི་འདུག་བ་ཡ། རེད་བ། ཡོང་གི་འདུག་བ། ད་དེ་མ་ཡོང་བའི་ཆེད་དུ། ངས་ལབ་སོང་བ། ངས་སྔོན་དུ་མང་པོ་ཅིག་ལབ་ཚར་ཡིན། ད་ང་ཚོ་ལས་ངན་པ་བསགས་ཡ་གི་རྒྱུ་དེ་མ་ཡོང་བའི་ཆེད་དུ་ཕར་བཀག་ཡ་ཆེད་དུ། སོ་སོ་ཐོབ་ཀྱང་རུང་མ་ཐོབ་ཀྱང་རུང་བཞེངས་ད། ཆོས་བརྒྱུད་སྤྱི་འཐུས་ནང་། དགེ་ལུགས་ལ་སྤྱི་འཐུས་གཉིས་རེད། ས་མིག་བཀའ་བརྒྱུད་ལ་གཉིས་རེད། ས་སྐྱ་ལ་གཉིས་རེད། རྙིང་མ་ལ་གཉིས་རེད། བོན་པོ་ལ་གཉིས་རེད། ང་ཐོབ་ཀྱི་ཡིན་ང་ཐོབ་དགོས་རེད་ཟེར་ནས་མ་རེད། དེ་སོ་སོ་ལས་འགན་ཅིག་རེད་བསྡད་ཡོད་རེད་དོ། ཨ་ནི་དེ་མ་འོངས་པ་ད་སོ་སོ་ཐོབ་ན་ནི་སྔོན་དུ་ཞུས་པ་བཀྲ་ཤིས་བདེ་ལེགས་རེད། མ་ཐོབ་ན་ཡང་བཀྲ་ཤིས་བདེ་ལེགས་ག་ཡེ་ཀུ་ཅི་ཡོད་མ་རེད། སོ་སོ་ལས་འགན་དེ་རྒྱ་གར་གྱི་སྐད་དུ་མ་སོང་ན་ཨི་མཱན་དར་ཟེར་གྱི་འདུག་བ། དྲང་པོ་དྲང་བཞག་ང་མི་རིགས་ཅིག་ཡིན་པའི་ཆ་བོད་མི་རིགས་ཅིག་ཡིན་ན་བོད་མི་རིགས་ཀྱི་ལས་དོན་དེ་ང་རང་གིས་བྱེད་ཡ་བསམ་ས་ཅིག་ད་ཐོབ་ཀྱང་རུང་མ་ཐོབ་ཀྱང་རུང་ངས་བྱེད་ཡིན་ལབ་ཡ་ཅིག་མེད། ང་བོད་པ་ཅིག་ཡིན་པའི་ཆ་ནས་ངས་ལས་དོན་བྱེད་ཡ་དེ་ངས་བྱེད་ཡིན། ངས་ལས་འགན་དེ་སྒྲུབ་ཡིན་ཟེར་ཡ་ཅིག་མ་འོངས་པ་ཅིག་ག་རེ་བྱེད་ན་བྱེད་རེད་བ། དེ་མ་འོངས་པ་མ་འོངས་པ་རེད། ཡིན་ན་ད་ལྟ་ནས་ང་ཚོ་ཤུགས་རྒྱག་དགོས། རྒྱལ་བ་རིན་པོ་ཆེ་བཀའ་སློབ་ངས་ལུང་མང་པོ་དྲངས་སོང་བ། འདས་པ་འདས་པ་རེད། ཁོ་སུ་གཅིག་གིས་འགྱུར་བ་བཏང་ཡ་བཏང་ཐུབ་ཀྱི་ཡོད་མ་རེད། བཏང་ཡ་ཡོད་མ་རེད། ད་མ་འོངས་པ་ཡག་པོ་ཅིག་ཡོང་ཡ་ལ་ད་ལྟ་བ་ནས་ཨ་ནི་ཤུགས་རྒྱག་དགོས་རེད་གསུང་བའི་བཀའ་སློབ་སྙིང་བསྡུས་ཅིག་ཡོད་བ། རེད་བ། ད་དེ་འདྲའི་ཅིག་ལུང་དྲངས་བྱས་ད་དངོས་གནས་སྐབས་16 17་སྤྱི་འཐུས་རྣམ་པ་ཚོ་མགོ་ལོག་སྐྱེས་པ་རེད་ད། སྐྱེས་ཚར་བ་རེད། ཨོ་ཀེ་འདས་པ་འདས་པ་འགྲོ་ཚར་རེད་ད། ད་མ་འོངས་པ་ད་ལྟ་སྐབས་18་ལ་ཕེབས་ཡག་གི་ད་དངོས་གནས་དྲང་གནས་དེ་ལ་ཡ་ཤུགས་རྒྱབ་བྱས་དངོས་གནས་བློ་གཟུ་བོར་གནས་ནས་དཔྱད་པ་བྱས་བྱས་དངོས་གནས་དྲང་གནས་རེད་བ། སྲིད་སྐྱོང་ད་སྤེན་པ་ཚེ་རིང་ལགས་མཆོག་ཁོང་ཉིད་ཕེབས་ཡག་ལ་ཨ་ནི་ཐེ་ཚོམ་མེད་རེད་ད། ལངས་ད་ཚང་མ་ལངས་ཀྱི་ཡོད་རེད། ལངས་ཀྱི་ལངས་དེ་ལངས་ཆོག་རེད། ཨོ་དེ་སྤྱི་འཐུས་ཁ་ས་སྲིད་སྐྱོང་ལ་ལངས་ཀྱི་འདུག་ཁོ་ལངས་ཀྱི་འདུག་ཁོ་ཆོ་མེད་ཆོག་རེད་ཟེར་དེ་ལབ་ཡ་ཡོད་མ། སུ་གཅིག་ལ་ཐོབ་ཐང་ཡོད་མ། དེ་ཁོ་རང་ཚོ་ཁོ་རང་ཚོ་གི་དམངས་གཙོ་ལོངས་སུ་སྤྱོད་དགོས་རེད། སོ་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 ལས་དོན་ཅིག་བྱེད་དགོས་རེད། ང་བོད་པ་ཡིན། ང་སྲིད་སྐྱོང་ལ་ལངས་ཐུབ་ཀྱི་ཡོད། ང་བྱེད་ཐུབ་ཀྱི་ཡོད། འདི་ང་རང་གི་ཐོབ་ཐང་རེད་ཤག་ཟེར་ནས་ལངས་ཀྱི་ཡོད་རེད། འགྲིག་གི་རེད། རའིཊ། ཨ་ནི་འོས་སུ་ལ་འཕངས་མ་འཕངས་ཟེར་ཡ་དེ་ཕྱག་ལས་གནང་སྟངས་ལ་བལྟས་ནས་བསམ་བཏང་ཡ་རེད་བ། འོས་བླུག་མཁན་མིག་བཙུམ་ནས་བླུག་མ་རེད་བ། རེད་བ། གཡག་ཞར་ག་ས་དཔེ་ཅིག་ལ་ཡིད་དོ་གཡག་ཞར་ར་གི་རྩྭ་ཟ་རྒྱུ་འདྲ་བོ་འདི་འདྲ་གནང་གི་མ་རེད་བ། རྣམ་དཔྱོད་བེད་སྤྱོད་བཏང་བྱས། ད་འདས་པའི་ལོ་5་མ་ཟིན་ཙམ་ནང་ལ་ཡ་སྐབས་16་གི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱག་ལས་ག་འདྲ་ཞིག་གནང་ཡོད་རེད། ཆབ་སྲིད་ཀྱི་ཐོག་ནས་ཚད་མཐོ་པོ་སླེབས་ཡོད། ད་ཁོང་ཉིད་བཀའ་དྲིན་ལ་བརྟེན་ནས་ད་ལྟ་ཆབ་སྲིད་ཀྱི་བོད་པའི་ཆབ་སྲིད་ཀྱི་གོ་རྟོགས་དེ་ཧ་ལས་པ་ཡག་པོ་ཕེབས་ཡོད། ད་ཕྱི་རྒྱལ་ཡུལ་གྲུ་ག་ལ་ཡིན་ན་རེད། རྒྱ་བལ་འབྲུག་གསུམ་ནང་ཡིན་ན་རེད། ཆབ་སྲིད་ཀྱི་གོ་རྟོགས་དེ་བོད་ཀྱི་ཆབ་སྲིད་ཀྱི་གོ་རྟོགས་དེ་ཧ་ལས་པ་ཚད་པོ་སླེབས་ཡོད་རེད། ཡིན་ན་ཡང་ཚུར་ཕྱོགས་ངོས་དེ་ཡང་མའི་ནས་པོ་ཡིན་ཊི་ཡོད་རེད། རེད་པ། དེ་ང་རང་ཚོ་གི་དཔྱད་པ་བྱེད་དགོས་རེད། ད་སོ་སོ་ལྟོ་གོས་ཁོ་རང་ཐོབ་མ་ཐོབ་བོད་སྤྱི་པ་ཕར་གཡུག་བཞག་དེ་རྒྱལ་བ་རིན་པོ་ཆེ་བཀའ་དེ་འགེལ་དགོས་རེད་ད། རེད་པ། སོ་སོ་ཡོན་ཏན་ཡག་པོ་ཁ་ས་སློབ་སྦྱོང་རྒྱུ་ནོར་ཡག་པོ་བྱས། སོ་སོ་འགྲིག་ཐག་ཆོད་ཁང་པ་དེ་ཚོ་ཡག་པོ་ཡོད་པ་བྱས་བོད་སྤྱི་པ་ལ་ལྷོད་ཡངས་བཏང་བཞག་ན་ལ་ཐག་མ་རེད་ད་གསུངས་ཡོད་རེད་ད་རྒྱལ་བ་རིན་པོ་ཆེ་གིས། སངས་རྒྱས་ཁོང་གིས་གསུངས་ཡོད་རེད་ད། དེ་རྣམ་པ་ཚོ་གིས་གསན་གྱི་ཡོད་འགྲོ། རེད་བ། ངས་དུས་རྒྱུན་དུ་ནས་ངས་ད་ག་རང་ལུང་དྲངས་བསྡད་ཀྱི་ཅིག་གོ་རྟོགས་ར་ཅིག་སྤེལ་ཁ་བྱེད་ཁ་བྱེད་ཀྱི་ཡོད་ད། ཡང་འཇོན་མདོག་གོ་རི་ར་ཅིག་འཁྲབ་ཁ་བྱེད་ཀྱི་ཡོད། རྣམ་པ་ཚོ་ཁ་ཤས་ཀྱིས་འཇོན་མདོག་གོ་རི་རེད་བ་བསམ་གྱི་ཡོད་འགྲོ། རེད་བ། འཇོན་མདོག་གོ་རི་ར་ཅིག་འཁྲབ་བྱས་ངས་རྣམ་པ་ཚོ་ལ་ལས་འགུལ་ར་ཅིག་སྤེལ་ཁ་བྱེད་ཀྱི་ཡོད། གོ་རྟོགས་ར་ཅིག་སྤེལ་ཁ་བྱེད་ཀྱི་ཡོད། གསལ་བཤད་ར་ཅིག་ཞུ་ཁ་བྱེད་ཀྱི་ཡོད། རེད་བ། ད་ག་ཚ་ཕན་ས་མང་པོ་ཅིག་ཡོད་ས་རེད། ད་ཁ་ཤས་ཅིག་ལ་མང་པོ་ཅིག་ལ་ཕན་གྱི་ཡོད་ས་རེད། འོ་འདི་འདྲ་ཅིག་ཞུ་ཡ་ཡིན། ད་དེ་རིང་ཆུ་ཚོད་ཕྱེད་ཀ་མ་ཟིན་ཅིག་མ་གཏོགས་ཞུ་ཐུབ་མ་སོང་། ཞུ་ཡ་ཡི་མི་འདུག་གཙོ་བོ་དེ་ད་ག་རང་རེད། ང་རང་ཚོ་གི་ད་སྐབས་18་པའི་སྤྱི་འཐུས་ལ་ཡ་ཤུགས་རྒྱག་དགོས་ཡ་ཅིག་དངོས་གནས་དྲང་གནས་ཨ་ནི་འོས་བླུག་ཡ་གཅིག་པུ་མ་རེད། འོས་ལངས་ཡ་གཅིག་པུ་མ་རེད། དངོས་གནས་སོ་སོ་ཆོལ་ཁ་ཆོལ་ཁ་ལ་མདོ་སྟོད་ཡིན་ན་མདོ་སྟོད་གཅིག་པུ། མདོ་སྨད་ཡིན་ན་མདོ་སྨད་གཅིག་པུ། དབུས་གཙང་ཡིན་ན་དབུས་གཙང་གཅིག་པུ་ལ་མགོ་འཐོམ་མ་བསྡད་བྱས། ཕྱི་རྒྱལ་ཡུལ་གྲུ་གང་ལ་དེ་ཐོབ་ཐང་ཡོད་མ་རེད་བ། ཆོས་བརྒྱུད་སྤྱི་འཐུས་ལངས་ཡ། ད་ང་རང་ཚོ་རྒྱ་བལ་འབྲུག་གསུམ་ནང་བསྡད་མཁན་ཡིན་ན། རྒྱ་གར་དང་བལ་ཡུལ་ནང་བསྡད་མཁན་ཡིན་ན། ད་ཆོས་བརྒྱུད་སྤྱི་འཐུས་ལ་འོས་བླུག་ཡ་ཐོབ་ཐང་མེད་ན་ལངས་ཡ་ཐོབ་ཐང་ཡོད་རེད་བ། འདི་དམངས་གཙོ་ཞིག་ལོངས་སུ་སྤྱོད་གནང་དང་། འདི་འབོད་སྐུལ་ཡིན། སོ་སོ་གི་ལས་འགན་ཡིན་ཨ་བསམ་ནས། ང་ཐོབ་དགོས་རེད། ང་ཐོབ་ཀྱི་ཡིན་ཟེར་ནས་ཀུན་སློང་འདི་མ་ད་ང་ཤོར་གྱི་རེད། ད་ལངས་མ་ལ་ཆོ་ཡོད་མ་རེད་ཟེར་འདི་འདྲས་མ་རེད། འདི་འདྲས་དང་པོ་ནས་པ་དུ་མ་སོང་ན་མ་ཉམས་ཡ་ཡོད་མ་རེད་བ། སོ་སོ་གདེང་ཚོད་དགོས་ར། སོ་སོ་ལས་འགན་རེད། ང་རང་ང་རང་གི་ལས་འགན་དེ་ང་རང་ང་རང་གི་བྱེད་ཀྱི་ཡིན། བྱེད་ཀྱི་ཡོད་ཨ་བསམ་ནས། རེད་བ། དེ་འདྲས་ཞིག་དགོངས་པ་རྒྱ་ཆེན་པོ་བཞེས་བྱས་དེ་དགེ་འདུན་པ་ལ་གདམ་ག་ཆགས་ཀྱི་རེད་བ། ད་ང་ཚོ་ལས་དོན་མང་པོ་ཅིག་སྒྲུབ་ཀྱི་འདུག་བ། དགོངས་པ་ཅིག་བཞེས་ན་ད། ཆོས་བརྒྱུད་སྤྱི་འཐུས་ལ་ཡར་ལངས་པ་ཡིན་ན་དངོས་གནས་ལས་དོན་མང་པོ་ཅིག་སྒྲུབ་ཀྱི་འདུག་བ། ང་ཚོ་བོད་སྤྱི་པ་ལ་ཕན་ཡག་གི། ཨ་ནི་སངས་རྒྱས་ཀྱི་བསྟན་པ་འཛིན་པའི་སྐྱེས་བུ་དམ་པ་རྣམས་ཀྱིས་ཨ་ནི་དགེ་འདུན་པ་རྣམས་ལ་ཡང་གདམ་ག་ཞིག་ཕུལ་ཐུབ་ཀྱི་འདུག་བ། རེད་བ། ཨོ། སྔོན་མ་སྤྱི་འཐུས་དེ་ཚོ་ང་ཚོ་སྤྱི་འཐུས་ཀྱིས་ཨེ་འདྲས་བྱས་སོང་། ད་ད་ལན་ཁོ་ལ་བླུག་གི་ཡིན་ན། ད་ལྟ་མི་རྗེ་གསར་པ་ཞིག་ལངས་ཤག་མི་གསར་པ་ཞིག་ཁོ་ག་འདྲས་ཞིག་ཡོད་ན་ཟེར་ཡང་གདམ་ག་ཅིག་རེད་བ། ཁོང་རྣམ་པ་ཚོ་དཔྱད་པ་གནང་གི་རེད། དཔྱད་པ་ཞིག་ལངས་པ་ཙམ་གྱིས་མི་ང་བཀའ་བརྒྱུད་སྤྱི་འཐུས་ལངས་ཀྱི་ཡིན་ཟེར་ལངས་པ་ཙམ་ཅིག་གིས་མི་གིས་འོས་བླུག་གི་མ་རེད་བ། ཨོ། ཁོ་ཀརྨ་བསྟན་པ་ལངས་ཀྱི་འདུག་ཁོ་གི་རྒྱབ་ལྗོངས་ག་རེ་རེད་དོ། ཁོ་བེག་གྲའུན་ཌི་དེ་ག་རེ་རེད་དོ། རྒྱ་ནག་དམར་གཞུང་གི་ཕོ་གསར་མཁན་རེད་འདུག་དང་མི་འདུག་དོལ་རྒྱལ་རྗེས་འབྲང་པ་རེད་འདུག་དང་མི་འདུག་རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་མཁན་རེད་འདུག་དང་མི་འདུག་རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཟོ་མཁན་རེད་འདུག་དང་མི་འདུག་བོད་སྤྱི་པ་ལ་ཡ་གནོད་པ་བྱེད་མཁན། དབུས་བོད་མིའི་སྒྲིག་འཛུགས་ལ་བར་ཆད་བྱེད་མཁན། དེ་འདྲའི་མི་རེད་འདུག་དང་མི་འདུག་དཔྱད་པ་བྱེད་ཀྱི་རེད་བ། དཔྱད་པ་བྱས་ནས་ད་འདི་ཚོ་ཚང་མ་རེད་མི་འདུག་སྙིང་རྗེ་ཁོ་འགྲིག་ཤག་བསམ་ནས་ཨ་ནི་ཕྱི་ཉིན་རྒྱབ་སྐྱོར་བྱེད་ཀྱི་རེད་བ། དེ་འདྲའི་ཅིག་དུས་སྐབས་ཅིག་དགེ་འདུན་པ་རྣམ་པ་ཚོ་ལ་ཕུལ་དང་ང་ཚོ་མི་སྐྱ་ཚོ་གི་དངོས་གནས་ཡིན་ད། ད་ངས་མང་པོ་ཞུས་ཚར། ང་ཐང་ཆད་འདུག་དཀོན་མཆོག་མནའ་གིས་སོ། ད་ལྟ་ཡང་ཆོས་བརྒྱུད་སྤྱི་འཐུས་ལངས་མཁན་མི་འདུག་ང་གཅིག་པུ་རེད་ཤག་ད་འཛམ་བུ་གླིང་མི་རྫོགས་རེད། ཁ་སང་དེ་བ་ཆེ་ན་དྲན་གྱི་འདུག་མི་རྫོགས་རེད་ལས་དངོས་གནས་མི་རྫོགས་པ་འདྲ་བོ་འདུག་དེ་ཆེ་འདི་ང་རྣ་བ་འགྲོ་སོང་། དངོས་གནས་དྲང་གནས། ད་བཀའ་བརྒྱུད་ནས་སྤྱི་འཐུས་ནས་ལངས་མཁན་མི་སྐྱ་ང་མ་དེ་ཡོད་མ་རེད་བ། ད་སྐུ་ཞབས་དེ་ལངས་ཀྱི་ཡོད་རེད་བ། ལངས་ཀྱི་ཡོད་རེད་དེ། ཡིན་ན་མི་སྐྱ་ང་མ་དེ་ལངས་ཀྱི་ཡོད་མ་ད་ཁྱོད་མི་རྫོགས་རེད་ལབ། དངོས་གནས་དྲང་གནས་མི་རྫོགས་ཤག་ཡ་ལངས་མཁན་མི་འདུག་བ་ཡ། ཐབས་སྐྱོ་པོ་རེད་བ་དེ། དེ་ང་རང་ཚོ་གི་དམངས་གཙོ་ལོངས་སུ་སྤྱོད་སྟངས་མ་ཤེས་པའི་རྟགས་རེད། དེ་རིན་པོ་ཆེ་གི་འབྲས་སྤུངས་སྐྱབས་མགོན་ཆོས་བཟང་རིན་པོ་ཆེ་བཀའ་སློབ་དེ་དངོས་གནས་ཧ་ལས་པ། དངོས་གནས་རྩ་ཆེན་པོ་ཞེ་པོ་ཅིག་རེད་ཤག་ཨང་ཀི་དང་པོ་གཉིས་པ་གསུམ་པ་བཞག་སྟངས་དེ་ནོར་གྱི་འདུག་དང་པོ་དེ་བོད་སྤྱི་པ་ལ་བསམ་བཏང་། ལས་དོན་ལ་བོད་སྤྱི་པ་ལ་ཕན་ཡག་གི་གཉིས་པ་གསུམ་པ་དེ་སོ་སོ་ཆོལ་ཁ་ད་ཆོལ་ཁ་ཆོས་བརྒྱུད་ག་རེ་ཡིན་ན་བསམ་བཏང་ན་ནོར་གྱི་མ་རེད། དང་པོ་ཁོ་རང་བཞག་སྟངས་དེ་ནོར་ཚར་བའི་རྗེས་ལ་ནོར་ཡག་དེ་དེ་ནས་ནོར་གྱི་ཡོད་རེད་གསུང་ཡ་ད་བཀའ་སློབ་དེ་ཧ་ལས་པ་རྩ་ཆེན་པོ་རེད་ཤག་དངོས་གནས་བསམ་པ་ཁོ་རང་ནང་ལོགས་ལ་ཡ་དངོས་གནས་ཡོན་ཏན་ནོར་བུ་ཅིག་རག་ཡ་དེ་འདྲའི་བཀའ་སློབ་རེད་ཤག་དངོས་གནས་ད་ནས་ག་ཚོད་ཀྱི་བསམ་བཏང་པ་ཡིན་ན་ད་དེ་འདྲའི་ཅིག་ང་ལ་མ་ཡོང་པ་ཞིག་ང་ཚོ་དངོས་གནས་སོ་སོ་བོད་པ་ཅིག་རེད། སོ་སོ་བོད་པ་ཅིག་ཡིན་ཚར་བའི་རྗེས་ལ་ང་རང་ཚོ་སྔོན་དུ་ཞུས་པ་ནང་བཞིན་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཐིགས་པ་གཅིག་མེད་ཆོག་སུ་གཅིག་ཡོད་མ་རེད་ད། ཡོད་མ་རེད། ངས་སྐད་ཆ་དྲང་པོ་ལབ་ཡིན། ཁ་ཤས་ཀྱིས་ཕྱི་རྒྱལ་ཡུལ་གྲུ་གང་དེ་རྫིག་པོ་རེད་ཞེས་འཁྲབ། ཁ་ཤས་རྒྱ་བལ་འབྲུག་གསུམ་ནང་ནས་རྦད་དེ་ཉར་མཁན་ཡིན་ཟེར་རྫིག་པོ་རེད་ཞེས་འཁྲབ། བོད་སྤྱི་པ་ལ་ལྷོད་ཡངས་བཏང་ཤག་ང་ཚོ་དང་ཁོང་ཚོ་ཁོང་ཚོ་ཟེར་འདི་ནང་ལ་ཕར་འཛུལ། བོད་སྤྱི་པ་ལ་ད་གནོད་ན་གནོད་ཕན་ན་ཕན་ཟེར་ཡ་མེད་བཏང་ཤག་དངོས་གནས་དྲང་གནས་བླ་མ་ཐུགས་ཕམ་གི་ད། སངས་རྒྱས་ཐུགས་ཕམ་སོང་ན་ཚེ་འདི་ད་འདི་རེད། ངས་སྔོན་དུ་མང་པོ་ཞུས་སོང་བ། ཚེ་འདི་ཧ་ལས་ན་ལོ་100་རེད་ཡ། རིང་ན་ལོ་100་རེད། ལོ་100་བསྡད་པ་ཡིན་ན་ག་རེ་འཇོན་ཡ་ཡོད། ད་མ་ཎི་རེ་བགྲང་ཤེས་ཀྱི་ཡོད་ན་བསམ་བློ་བཏང་ཤེས་ཀྱི་ཡོད་ན་འདི་ཕན་ཐོགས་ཡོད་རེད་མ་གཏོགས་སོ་སོ་སྐྱག་གཅིན་ཡིན་ན་བཏང་ཐུབ་ག་བཏང་ག་འགྲོ་ཐུབ་མ་རེད། ལོ་100་བསྡད་པ་ཡིན་ན། རེད་བ། འདི་ལས་ལྷག་ག་ཞིག་ཚེ་ཕྱི་མ་རེད་བ། ཚེ་ཕྱི་མ་ལ། ད་ལྟ་ཚེ་འདི་ལ་ཧ་ལས་ན་ལོ་100་ལབ་སོང་བ། ཚོད་དཔག་རྒྱག་ཡ་ཞིག་འདུག་བ། ཚེ་རྗེས་མ་དེ་ཚོད་དཔག་རྒྱག་ཐུབ་ཀྱི་མེད་བ། ཚེ་རྗེས་མ་དེ་དཔེ་ཐག་རིང་པོ་རེད་བ། ཚེ་མ་ཚོད་དཔག་རྒྱག་ཡ་མེད་བ། ཚེ་ཕྱི་མ་ལ་ཕན་ཡ་གི་ལས་ཀ་ཅིག་བྱེད་དང་། སོ་སོ་ཁོ་རང་གི་ཆོལ་ཁ་དང་སོ་སོ་ནང་མི་དང་ད་སོ་སོ་ག་ཚད། ང་མདོ་སྟོད་ང་ཆོས་མདོ་སྨད་དབུས་གཙང་ཟེར་ཡ་དེ་འདྲས་ཅིག་ལུང་ཚན་ཟེར་ཡ་དེ་འདྲས་གཅིག་པུ་ལས་མགོ་འཐོམ་མ་བསྡད་ཡ་བྱེད། དངོས་གནས་དྲང་གནས་དང་པོ་གཉིས་པ་བཞག་སྟངས་དེ་རིན་པོ་ཆེའི་བཀའ་སློབ་དེ་དེ་འདྲས་ཅིག་བསམ་བློ་ཞིག་བཏང་དང་ཡ། དངོས་གནས་དྲང་གནས་སོ་སོ་སྤྱི་པའི་དོན་དག་བསྒྲུབ་ན་སྒེར་གྱི་དོན་དག་སྒྲུབ་དགོས་ཡོད་རེད་པ། རེད་པ། བོད་སྤྱི་པ་གི་དོན་དག་བསྒྲུབ་ན་བོད་སྤྱི་པ་ལ་ཕན་པའི་ལས་ཀ་བྱས་པ་ཡིན་ན་སོ་སོ་ལ་ཕན་གྱི་ཡོད་རེད་པ། མ་རེད་པས། ད་དེ་འདྲའི་ཅིག་ད་ང་ཚོ་མི་གཅིག་རེད། ངས་སྔོན་དུ་ཞུས་སོང་བ། མི་ཡི་མཚན་ཉིད་ག་རེ་ལབ་དགོས་རེད། སྨྲ་ཤེས་དོན་གོ་བ། མི་ཡི་རིགས་སུ་གནས་པ་ཟེར་དགོས་རེད། འདི་མིའི་མཚན་ཉིད་རེད། རིག་གནས་དེ་རྒྱག་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། ལྐུགས་པ་དང་འོན་ལོང་དང་དེ་མིག་མ་མཐོང་བའི་རྒྱུ་མཚན་ཡོད་རེད་བ། འདི་ཚོ་རིག་གནས་ནང་ཁྲིད་འགྲོ་དགོས་རེད། ཁོ་ཚོ་མི་རེད། ཡིན་ན་སྨྲ་ཤེས་ཤེས་དགོས་རེད། སྐད་བཤད་ཤེས་དགོས་རེད། བཤད་ཤེས་དགོས་མ་རེད། རེད་བ། སྨྲ་ཤེས་དོན་གོ་བ། དོན་གོ་ཐུབ་དགོས་རེད། གོ་ཐུབ་དགོས་མ་རེད། ཨམ་ཅོག་འདི། ཨམ་ཅོག་གོ་གི་མེད་ཙང་དོན་དག་གོ་ཐུབ་ཀྱི་ཡོད་མ་རེད། ཁོ་ད་དེང་སང་དེ་འདྲའི་འདྲ་བོ་ཞིག་མཛུབ་གུ་རེ་བསྟན་བྱས་འདུག་བ། གོ་ཐུབ་ཀྱི་ཡོད་མ་རེད་བ། སྨྲ་ཤེས་དོན་གོ་བ། མིའི་རིགས་སུ་གནས་པ། རིག་གནས་དེ་ལྐུགས་པ་དང་ཀླ་ཀློ་དེ་ཚུད་ཀྱི་ཡོད་རེད། ད་ང་ཚོ་མི་ནང་ལ་ཡ་ཀླ་ཀློ་དེ་འདུག་བ། བསམ་བློ་ཞིག་བཏང་མ་ཤེས་མཁན། སོ་སོ་ལྐུགས་པ་ལྐུགས་རྐྱང་དངོས་གནས་དྲང་གནས། བསམ་བློ་རྒྱ་ཆེན་པོ་ཁྱོན་ནས་བཏང་མ་ཐུབ། ཨི་ཁུང་གཅིག་རང་ཅིག་མེ་སོ་ལྟ་ག་མེ་སོ་གི་ལྟ་ག་རི་ནང་བཞིན་ཨེ་འདྲ་ཅིག་འགྲོ་མཁན་ཞིག་འདུག་བ། འོ་དེ་དེ་འདྲའི་ཐང་དེ་ད་རིག་གནས་ནང་ཁྲིད་འདུག་བ། དེ་འདྲའི་ཅིག་མཚན་ཉིད་ཚང་དེ་ཡོད་ན་དངོས་གནས་བསམ་བློ་རྒྱ་ཆེན་པོ་བཏང་དགོས་ད། དཀོན་མཆོག་གནང་གི་སོ་བ། ད་མང་ཆེ་མང་པོ་ཅིག་བརྒྱ་ཆ་མང་པོ་ཅིག་ད་ག་ས་མི་ཡི་མཚན་ཉིད་ནང་རིགས་སུ་གནས་པ་ནང་ལ་ཚུད་མཁན་དེ་འདྲ་ཡོད་གི་མ་རེད་ད། ཉུང་ཉུང་ཡིན་གྱི་རེད། ཡོད་ཡ་ཡོད་ར། མི་ལྐུགས་པ་དེ་འདྲ་ཡོད་རེད་བ། འདི་འདྲའི་ཐང་དེ་རིག་གནས་ནང་ཚུད་འགྲོ་གི་རེད་བ། ཁོ་མི་རེད་དེ་ཡོད་རེད། ཡིན་ན་སྨྲ་ཤེས་དགོས་རེད་ཟེར་ན་སྨྲ་ཤེས་དགོས་མ་རེད་བ། སྐད་ཤེས་དགོས་རེད། ཤེས་ཐུབ་དགོས་མ། ཁོ་ལྐུགས་པ་རེད་བ། དོན་དག་གོ་དགོས་རེད་ཟེར་གོ་དགོས་མ་རེད། ཁོ་ཨམ་ཅོག་འདུག་རེད་བ། མིག་མཐོང་དགོས་མ་རེད་ཁ་ཤས། ད་ཡིན་ན་མི་རེད་དེ་ཡོད་རེད་བ་ཁོ། རེད་བ། ཨ་ནི་རིག་གནས་འདི་ནང་ཁྲིད་ཀྱི་རེད་ལབ་ཡ་ཅིག་འདི་འདྲས་ཅིག་ལབ་དགོས་རེད་ད། དངོས་གནས་ད་རིག་གནས་ནང་ཁྲིད་དགོས་ཚང་མ་ད་ང་ཚོ་བོད་པ་ཚང་མ་ནི་མི་ཡིན་གྱི་མ་རེད་ཡ། རིག་གནས་ནང་བཅུག་དགོས་ཡ་ཅིག་རེད་བ། ང་གཅིག་པུ་སྨྲ་ཤེས་དོན་གོ་བ་ཞིག་རིག་གནས་ཁྱོད་ཚོ་ཚང་མ་རིག་གནས་ནང་ ཁྲིད་བླུག་ཡ་གི་དེ་འདྲ་ཡིན་གྱི་མ་རེད་ཡ། ཀུན་སྤྱོད་ཡིན་གྱི་མ་རེད། ངས་དངོས་གནས་དེ་འདྲའི་ད་ང་རང་ཁྱད་མཚར་ཞིག་བསམ་བློ་འཁོར་གྱི་འདུག་མཚམས་མཚམས་རེད་བ། ཐབས་སྐྱོ་པོ་འདྲ་བོ་ཅིག་ང་ཚོ་མི་རིགས་འདི་ཚོ་ད་མཚམས་མཚམས་ངས་སྐད་ཆ་བཤད་སྟངས་དེ་རྣམ་པ་ཚོ་གིས་གོ་ཐུབ་ན་ནི་ཡོན་ཏན་རེད། གོ་མ་ཐུབ་ན་ནི་ཨ་ནི་དགོངས་པ་ཚོམ་རོགས་རེད། རེད་བ། སྐད་ཆ་བཤད་སྟངས་ཞེ་དྲག་ཤེས་ཀྱི་ཡོད་མ་རེད། ག་རེ་ག་ཐུག་རེད། འོ་དེ་འདྲས་ཞིག་ཞུ་ཡ་ཡིན། ལགས་སོ། ཨ་ནི་མཐའ་མ་ད་ག་རང་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་། ཨ་ནི་བློ་གཟུར་གནས་ནས་ད་མ་འོངས་པའི་སྐབས་18་པའི་སྤྱི་འཐུས་ལ་ཨ་ནི་འོས་འཕང་ཡ་རེད། ཨ་ནི་སྐབས་16་པའི་ཁ་ས་སྐབས་16་པའི་ཨ་ནི་17་པའི་སྲིད་སྐྱོང་ལ་འོས་འཕང་ཡ་རེད། ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་ལོ་རྡོག་རྩ་གཅིག་སྒྲིལ་གྱི་སྒོ་ནས་མཐུན་སྒྲིལ་ཞིག་སྒོ་ནས་དངོས་གནས་རྒྱལ་བ་རིན་པོ་ཆེའི་བཀའ་ལ་བཀའ་དང་མ་འགལ་བ་ཅིག་དངོས་གནས་དེ་འདྲས་ཞིག་སྒོ་ནས་བཟང་སྤྱོད་ཞིག་སྒོ་ནས་ཨ་ནི་འོས་ལ་རྒྱབ་སྐྱོར་གནང་རོགས་གནང་ཟེར་ཞུ་ཡ་ཡིན། ལགས་སོ། ཨ་ནི་ཐུགས་རྗེ་ཆེ། སྐུ་གཟུགས་ལ་ཐུགས་ཅག་གནང་། བོད་སྐྱོབ།